ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་ཁུངས་ཁག་གི་སྔོན་རྩིས་ཀྱི་གོ་རིམ་གྱི་ཐོག་ལས་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་ཏེ། ད་ལྟ་མཚམས་དེ་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་ཐོག་ལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་ཏེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་གཞག་སོང་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཤེས་རིག་གི་ཐོག་ལ་དྲི་བ་དྲིས་པའི་སྐབས་སུ་ལ་ཨ་ནི་ཤེས་རིག་བཀའ་བློན་གྱིས་ལན་རྒྱག་དུས་སྙིང་རྗེ་སྙིང་རྗེ་ཞུ་ལབ་འདུག་ང་ཚོས་དྲི་བ་དྲིས་དེ་ཤེས་རིག་བཀའ་བློན་གྱིས་སྙིང་རྗེ་ཅིག་རག་ན་བསམ་ནས་དྲི་བ་དྲིས་ཀྱི་ཡོད་མ་རེད། མ་འགྲིག་མ་འཐུས་དེ་ཨ་ནི་འགྲིག་ཡག་ཅིག་ག་རེ་ཡོང་ཡ་དོ། དེར་བརྟེན་དྲི་བ་དྲིས་ཀྱི་ཡོད་རེད། སྙིང་རྗེ་དེ་འདྲས་ང་ཚོར་དགོས་ཡ་གང་ཡང་མི་འདུག་དེ་གཅིག་བྱས། ད་ག་ནང་བཞིན་ད་ལྟ་དེ་ཤེས་རིག་གི་ཚོགས་ཆེན་ཐེངས་བརྒྱད་པ་སྐབས་སུ་ལ་ཨ་ནི་ཟམ་གདོང་ལ་དེ་སྐྱེས་སྐར་བཏང་ཡ་གི་དེ་ཅིག་བྱས་ཡོད། གྲོས་ཆོད་བཞག་ཡོད་ལབ་ཀྱི་འདུག་ཁྱེད་རང་ཚོས། འདི་ད་ངས་དུས་རྟགས་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནང་ལ་སྐུ་ཡི་འཁྲུངས་སྐར་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་སུ་གཅིག་ལ་བཏང་གི་ཡོད་མ་རེད། ད་འདི་གང་ཟག་གཅིག་ལ་བྱེད་ཀྱི་ཡོད་དུས་འདི་དུས་རྟགས་རེད། ང་ཚོ་བོད་པ་འདི་དུས་ལོག་རེད་ཟེར་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ད་མ་འོངས་པ་ཟམ་གདོང་སྐོར་ལ་སྐད་ཆ་དྲི་དགོས་ན་ད་དུང་མུ་མཐུད་དྲི་གི་ཡིན་ད། འདི་ཤེས་པ་བྱེད། སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་དྲི་བ་གཏོང་ཡ་དེ་ལན་འབྱོར་མ་སོང་། དེ་ནས་ཧོང་བསམ་ཤེས་བྱས་ནས་དྲན་པ་གསོས་ཡོང་ན་དྲན་ནས་རྩ་ནས་དྲན་པ་གསོས་མི་འདུག་ད་གིན་དྲི་བ་གཏོང་ཡ་ངོ་མ་དེ་ཚོ་ལན་རྩ་ནས་འབྱོར་མ་སོང་ཅེས་གནང་རོགས་ཞུ། ལན་གནང་རོགས་གནང་། འབྲེལ་ཡོད་ལས་བྱེད་རྣམ་པ་འདུག་བ། དེ་དྲི་བ་ག་རེ་ཡོད་མེད་དེ་ཚོ་དེ་ཡར་གནང་ན་ཨ་ནི་འདི་ནས་གསལ་བཤད་དེ་དྲན་གསོ་ཞུ་ཡ་ཁྱད་པར་ཆགས་ཀྱི་འདུག་བ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཐོག་ལ་ཡ་བགྲོ་གླེང་ཕེབས་བཞིན་པ་རེད། ད་ཤེས་རིག་ལས་ཁུངས་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་གི་མ་འོངས་པའི་གི་ད་བོད་མི་རིགས་འདི་གི་འདི་ག་འདྲས་ཅིག་ཡོང་དང་མ་ཡོང་ཟེར་ཡ་འདི་ད་ལྟའི་གི་ད་ཤེས་རིག་ལས་ཁུངས་འོག་ལ་ཡོད་པའི་སློབ་གྲྭ་ཁག་གི་ནང་ལ་ཡ་གང་ལྟར་ཕྱག་ལས་གནང་མཁན་ཚང་མ་ལོག་ལ་ཡ་གང་ལྟར་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཅིག་ག་ཚོད་དགོས་རེད། ད་ང་ཚོ་དེ་ལ་ཡ་བཤད་ཡ་ད་ལས་སླ་པོ་ཡོད་རེད། དེ་ནས་ད་ཕྱག་ལས་གནང་ཡ་ལ་ཡ་ཨ་ནི་སྐུ་ལས་ཁག་པོ་ཡོད་པ་དང་དཀའ་ངལ་ཡོད་པ་དེ་ཚོ་ཤེས་ཀྱི་ཡོད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་རེད། ད་ག་ནང་བཞིན་ཨ་ནི་འདི་འོག་ལ་ཡ་ཕྱག་ལས་གནང་མཁན་ཚང་མ་ལོག་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། རྩ་བའི་ད་ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་སྤུ་གུ་ཉུང་དུ་འགྲོ་གི་འདུག་ཚང་མས་གསུངས་བསྡད་ཀྱི་ཡོད་རེད། ད་འདི་སློབ་གྲྭ་གཅིག་པུ་ཅིག་ག་ཡིན་མ་རེད། ང་རང་ཚོ་གི་ད་སྤྱི་ཡོངས་ཀྱི་གང་ལྟར་མི་འབོར་འདི་གང་ལྟར་ཉུང་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་མི་འབོར་འདི་ཧ་ཅང་གི་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ད་རྒྱལ་ཁབ་ག་པར་ཡིན་ནའི་ད་རྒྱལ་ཁབ་ཆུང་ངུ་ཆུང་ངུ་དེ་ཚོ་མང་ཆེ་ཅིག་མི་འབོར་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ང་ཚོ་ད་མི་འབོར་ཐོག་ནས་དཀའ་ངལ་འཕྲད་མ་སྲིད་པ་དེ་འདྲ་མིན་པ་ཡིན་དུས་གང་ལ་ཨ་ནི་ང་ཚོས་ད་ལྟ་སློབ་གྲྭའི་ནང་ལ་ཡོད་པའི་སློབ་ཕྲུག་འདི་གས་དེ་ག་ཚོད་ཡོད་པ་དེ་སྦ་ར་གང་ལ་མེད་ནས་སྦ་ར་གང་འདི་ཨ་ནི་ཅིག་ཤེས་འཇོན་གཉིས་ལྡན་བཟོ་ཡས་བཟང་སྤྱོད་ཀྱི་ཐོག་ནས་གང་ཅིའི་ཐོག་ནས་གང་ལྟར་ཡག་པོ་ཅིག་བཟོ་དགོས་ཡ་འདི་ཨ་ནི་ད་ལྟའི་འབྲེལ་ཡོད་ཤེས་རིག་ལས་ཁུངས་རེད། ད་ག་ནང་བཞིན་འདིའི་འོག་ལ་ཡོད་པའི་སློབ་གྲྭ་ཁག་གི་ཨ་ནི་ཕྱག་ལས་གནང་མཁན་ཚང་མ་ལོག་གིས་གནང་གི་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡས་དང་། ད་ག་ནང་བཞིན་ད་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ལ་ཡ་1960་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ཅིག་ད་ང་རང་ཚོ་བཙན་བྱོལ་བོད་མིའི་ཕྲུ་གུའི་གི་ཤེས་ཡོན་ཆེད་དུ་ལ་ཡ་རྒྱ་གར་གཞུང་གིས་ད་འགྲོ་སོང་ཆེན་པོ་ཞེ་པོ་ཅིག་ད་ལྟ་བར་དུ་བཏང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་ད་རྒྱ་གར་གཞུང་གི་སློབ་གྲྭ་CTS་འོག་ནས་འཚར་ལོངས་བྱས་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་རྒྱ་གར་གཞུང་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ལ་ཡ་ད་ང་རང་ཚོ་གི་སློབ་གྲྭ་གང་ལྟར་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་ཟིན་པའི་རྗེས་ལ་ཡིན་པ་ཡིན་ན་ཡང་རྒྱ་གར་གཞུང་གིས་མུ་མཐུད་ནས་གང་ལྟར་ང་ཚོ་ལ་ཡ་ད་ཕྲུ་གུ་སློབ་ཡོན་ཆེད་དུ་ལ་ཡ་ལོ་རེ་རེ་ལ་ཡ་ཨ་ནི་ཅིག་ད་རྒྱ་གར་གཞུང་གིས་ད་ལྟ་ང་ཚོ་སྔོན་རྩིས་ནང་ལ་ཡ་གཟིགས་པ་ཡིན་ན་ཨ་ནི་འདིའི་ནང་ལོགས་ལ་ཡ་ས་ཡ་369་ལྷག་ཙམ་ཅིག་གང་ལྟར་ད་ཀ་རོར་47་མན་ཙམ་ཅིག་གང་ལྟར་རྒྱ་གར་གཞུང་གིས་ང་ཚོ་ཕྲུ་གུ་ཤེས་ཡོན་སློབ་ཡོན་གྱི་ཆེད་དུ་ལ་ཡ་འདུག་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་འདི་ཚོ་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ལ་འདི་ཚོའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོའི་སློབ་གྲྭའི་ནང་ལ་ཡ་ད་སློབ་སྤྱི་རེད། དགེ་རྒན་རེད། ལྟ་གྲུབ་དགེ་རྒན་རེད། ད་ཚང་མ་ལོག་གི་གང་ལྟར་ལས་བྱེད་དགེ་རྒན་རྣམ་པ་ཚོ་གི་གསོལ་ཕོགས་ཧ་ལམ་ད་ཡ་ག་ལ་ག་ཙམ་ཅིག་ད་སྟོང་ཕྲག་30 40 50་སྒང་ལ་ཡ་སླེབས་བསྡད་ཡོད། འདི་ཚང་མ་ རྩ་བའི་ཅིག་ག་རེ་ཟེར་དགོས་རེད། རྒྱ་གར་གཞུང་གི་སྔོན་རྩིས་ནང་ལོགས་ལ་ཡ་བཀའ་འཁྲོལ་ཡོད་པ་ཙམ་ཅིག་གིས་ང་ཚོ་ལ་རག་གི་ཡོད་པ་དེ་ཁྱབ་པ་དེ་འདྲ་ག་ཡེ་མ་རེད། ཡིན་ན་ཡང་ཡ་ཞུ་མཁན་ཅིག་གིས་ཞུས་བྱས་ནི་ཨ་ནི་ད་ལྟ་ང་ཚོ་ལ་ཡ་རག་བསྡད་དེ་འདི་རེད། དེ་སྔ་ང་ཚོ་ག་ཚོད་རག་གི་ཡོད་མེད་ཚང་མས་མཁྱེན་གྱི་རེད་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་རྒྱ་གར་གཞུང་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ལ་ད་ངས་བཀའ་འདྲི་ཞུ་ཡས་དེ་ལ་ཡ། ད་ལྟ་སྔོན་རྩིས་ནང་ལོགས་ལ་ཡ་ད་འདི་ཅིག་ཡོང་བསྡད་ཀྱི་འདུག 2022ནས་རྩ་གསུམ་ནས་བྱས་བྱས་ང་ཚོ་ད་བོད་སློབ་འཛིན་ཚོགས་ཚོགས་པ་ནས་ཚུར་རྩིས་ལེན་པའི་གི་ད་སློབ་ཁག་ཁག་དེ་ཚོ་གི་ཅིག་གསར་སྐྲུན་བྱས་རེད། ད་ག་ནང་བཞིན་ཅིག་ཁང་པ་གསར་ཉོ་རེད། དེ་འདྲའི་ཐོག་ལ་ཡ་སྔོན་རྩིས་ནང་ཅིག་སླེབས་བསྡད་ཀྱི་འདུག་འདི་ད་ལྟ་བར་དུ་ལག་ལེན་འཁེལ་བ་ཞིག་ག་ཡེ་བྱུང་མི་འདུག་འདིའི་ཐོག་ལ་ཡ་ཨ་ནི་གནང་འཆར་རོགས་ག་རེ་ཡོད་ན་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གྱི་ལན་གཅིག་གཉིས་ཅིག་ལན་དེ་བས་སོ་རེ་ཚོགས་སོང་། ལན་དེ་རྒྱབ་ཆོག་ཅིག་སམ་བྷོ་ཊ་ལ་50%། I mean སམ་བྷོ་ཊ་58དགེ་རྒན་བསྐོ་བཞག་བྱས་པ་དེ་ངས་ཞུས་པ་ཡིན། མར་དགོངས་ཞུ་བྱེད་མཁན་དེ་30%ད་དགོངས་ཞུ་བྱས་པ་རེད་ཞུ་ཡ་ཡིན། རེད་བ། ད་ག་ནང་བཞིན་གཞན་པ་ཅིག་ག་རེ་བཀའ་འཁྲོལ་གནང་སོང་ཟེར་ན། རྒྱ་གར་གྱི་ཕྲུ་གུ་ཚོ་ཨ་ནི་ཡར་སློབ་འཇུག་བྱེད་ཡ་དེ་སྔོན་མ་ངས་10%རེ་ཞུས་སོང་ང་། སློབ་འཇུག་བྱེད་ཡ་དེ་ཨ་ནི་ཆ་རྐྱེན་ག་རེ་གསུངས་སོང་བསམ་སོང་། རྒྱ་གར་གྱི་སློབ་ཕྲུག་དེ་ཚོ་ཡར་བཅུག་ཡག་གི་དེ། དེ་གར་བྱས་པ་སོང་གཅིག་ནི་ད་ད་གིན་ངས་ཞུས་པའི་གསལ་བཤད་དེའི་ནང་ལ་རྟོགས་པ་འདྲ་བྱས་ན། རྩིས་ལེན་ཡག་གི་ཁྱབ་བསྒྲགས་ཕྱིན་ཚར་བའི་རྗེས་ལ་ཨ་ནི་མ་སུ་རི་ཧ་བར་པུར་སིམ་ལ་དེ་ཚོ་ནང་ལ་སྤུ་གུ་རྒྱ་གར་སྤུ་གུ་མང་པོ་ཞེ་པོ་ཅིག་བཅུག་པ་རེད། འདི་ད་མ་ཤེས་རིག་འགན་འཁུར་མཁན་དེ་གས་འཁུར་བའི་སྐབས་ནས་འགྱུར་བ་བཏང་བདེ་པོ་ཡོད་མ་རེད། བོད་རིགས་སློབ་ཕྲུག་ཉུང་ཉུང་ཡིན་པའི་སྐབས་ལ་དེ་སྐྱོན་མི་འདུག་ཉར་དགོས་འདུག་ཉར་དགོས་ཡག་གི་རྒྱུ་མཚན་དེ་ཁྱེད་ད་གིན་ཞོགས་ཀས་སུད་སི་ངེད་ལ་ཞུས་པ་ཡིན་ཞུ་བ་ཡིན། རེད་བ། ཨོ། བརྒྱ་ཆ་ད་གིན་30ཨ་ཝ་རེཇ་རེད་ཤག་ཨ་ཝ་རེཇ་ཨ་བན་སོ་ཆོ་ཨ་ཝ་རེཇ་30%རེད་ཤག་ཞུ་ཡ་ཡིན་ར། ད་དཔེ་སྟོན་སློབ་གྲྭའི་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་སྐུའི་འཁྲུངས་སྐར་དེ་སྲུང་བརྩི་ཞུས་སོང་། འདི་ལ་ཡ་ད་ན་ནིང་དུས་ཚོད་ག་ཚོད་བཏང་པ་དེ་ངས་ཞུ་མི་དགོས་བྱས། ཚང་མས་མཁྱེན་གྱི་རེད། ང་བཀུར་འོས་སྤྱི་འཐུས་ལ་དྲི་བ་གཅིག་ཡོད། དཔལ་ལྡན། དྲི་བ་བཏང་མེད་ལེ། བཀུར་འོས་དཔལ་ལྡན་ཤེས་རིག་བཀའ་བློན་ཞུ་ན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་འདི་ཡག་པོ་བྱས་ནས་ཀློག་དགོས་སྐོར་དང་པོ་ཉིད་ལ། དྲི་བ་བཏང་མཁན་སྤྱི་འཐུས་རེད་མ་གཏོགས་བཀའ་ཤག་མ་རེད་ད། འདི་ཤེས་པ་ཐོག་ནས་ཨ་ནི་སྐད་ཆ་བཤད་ན་ཡག་པོ་ཡོད་རེད་འདི་ཞུ་ཡིན། ཚོགས་གཙོ་གིས་སྟངས་འཛིན་གནང་དགོས་འདུག་ད་ཞབས་བཅགས་སྒང་ལ་ཞུགས་བྱས་གསན་མ་ཞུ་བ་བྱས། འགྲིག་དང་འགྲིག་མ་འགྲིག་པ་ཡིན་ན་སྟངས་འཛིན་གནང་ཐུབ་དགོས་འདུག་ད་བཀུར་འོས་སྤྱི་འཐུས་རྣམ་པ་རེད། འབྲེལ་ཡོད་ད་ལས་ཁུངས་ཁག་གི་བཀའ་བློན་རྣམ་པ་རེད། ད་ཅིག་གསུངས་ཚར་དུས་ལམ་སང་ང་ཚོ་ཟིན་ཡ་ཟེར་གལ་མི་འདུག་བ། གསུངས་ཚར་དུས་གཞི་ནས་ཅིག་གནས་ཚུལ་དེ་རྟོགས་ཡོང་དུས་འོང་ཅིག་དེ་འདྲའི་ཚེ་འདུག་བ་ནང་བཞིན་དེ་ཆགས་ཀྱི་འདུག་བ། དེ་འདི་ཚང་མས་དགོངས་པ་བཞེས་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་བཀའ་བློན་དེ་རོགས་གནང་རོགས་གནང་། བཀའ་བློན། དགོངས་དག་ངས་འགྲོ་སྟངས་འགྲོ་ལུགས་མ་ཤེས་ནས་ཚོགས་གཙོ་མཆོག་ལ་བཀའ་བཀྱོན་ཅིག་ཟེར་རྒྱུ་ཁེལ་སོང་ད། དཔེ་སྟོན་སློབ་གྲྭའི་ སྐྱབས་རྗེ་ཁྲི་ཟུར་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་དེ། ན་ནིང་ང་ཤེས་ཀྱི་ཡོད་མ་རེད། ང་གསར་པ་རེད་བ། དངོས་གནས་བྱས་ན་དཔེ་སྟོན་སློབ་གྲྭའི་ནང་ལ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་དེ་2012ནས་བྱས་འདུག་ཨ་ནི། སྐུའི་ཆེ་བསྟོད་ཀྱི་གོ་སོང་། ཉེ་ཆར་གོ་སོང་། སྐུའི་ཆེ་བསྟོད་2012ནས་ག་འདྲས་མ་གོ་ཡིན་ན་ཞུ་ཆོག་པ་བྱས། དྲི་བ་མེད། ཞུ་གི། ད་གིན་བཀའ་འདྲི་ག་གནང་སོང་། བཀའ་འདྲི་ག་གནང་སོང་ཟེར་ན་དྲི་བ། རྒྱ་གར་ཕྲུ་གུ་བཅུག་ཡག་དེ་ལ་ཆ་རྐྱེན་ག་རེ་ཅིག་གསུངས་སོང་བསམས་སོང་། ང་དང་བྱམས་པོ་དེ་བརྟན་པོ་བསྡད་ཤག་དེ་འདྲའི་གསུངས་པའི་སྐབས་ལ། རྒྱ་གར་ཕྲུ་གུ་བོད་པའི་སློབ་གྲྭ་ནང་ཡོང་མཁན་དེ་ཚོ། མང་ཆེ་ཤོས་དཔལ་འབྱོར་སྐྱོ་པོ། མི་སུ་རེ་ཡིན་ན། དཔལ་ལྡན་ཚོགས་གཙོ་ལཱལ་བྷ་དུར་ཤཱསྟྲི་ཨེ་ཀ་ཌེ་མི་གི་དད་པ་དང་ཡི་གེ་དང་། ཨ་ནི་ཚལ་བཙོང་མཁན་དང་། དེ་འདྲའི་ཤ་སྟག་རེད། ད་འདི་ནང་བཞིན་སིམ་ལ་དང་ཧ་བ་བུ་ཁོ་རང་ཚོ་དྲངས་ཏེ། སམ་བྷོ་ཊ་གི་སློབ་གྲྭ་ནང་ལ་ཕེབས་ཀྱི་ཡོད་རེད་མ་གཏོགས། རྒྱུ་ཆེན་དེ་ཚོ་སུ་གཅིག་ཕེབས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོའི་བདག་པོ་རྒྱག་ནས་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡོད། འདི་དེ་མར་ཕུད་ཡག་དེ་ཡོང་གི་ཡོད་མ་རེད། ད་གཞན་པ་དེ་བཀའ་འདྲི་ག་དྲི་བ་ག་གནང་སོང་ན་ཞུ་ན། དེ་ག་ནི་ལན་དེ་རྒྱབ་ཡིན་དེ་གང་ཞིག་བསྟན་འཛིན་བདེ་སྐྱིད་སློབ་གྲྭ་གཞན་པར་འགྲོ་དགོས་རྒྱུ་མཚན་དེ་ངས་ཞུས་ཡིན་པ། དེ་ཁོ་རང་གི་སྐུ་མཆེད་ཨུ་རྒྱན་ལགས་དང་ཁོ་རང་གཉིས་ལ་སྐད་ཆ་དྲིས་མ་གཏོགས། མི་སུ་རེ་བོད་ཁྱིམ་གྱི་སྤུས་མི་འདུག་ད་དེ་དེ་འདྲ་རེད་མ་རེད་པས་ད་ལན། ད་འདི་སྐུའི་ཆེ་བསྟོད་བཅུག་མཁན་2022ནས་23རྩིས་ལེན་ནས་ལག་ལེན་བསམ་ཤེས་སྐུའི་ཆེ་བསྟོད་ལ་འདི་གསལ་པོ་ཅིག་བཀའ་འདྲི་གནང་དང་། དྲི་བ་དེ་གསལ་པོ་བྱུང་ན་ངས་ལན་གསལ་པོ་རྒྱབ་ཆོག་གི་རེད། འདི་གསལ་པོ་བྱུང་མི་འདུག་སྤྱི་འཐུས་ཀུན་དགའ་ཚེ་སྟོབས་ལ་དྲི་བ་དེ་ཚོ་གསུང་རོགས་གནང་། ཤར་དུ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ད་གིན་དྲི་བ་དང་པོ་དེ་མཐུད་པ་བྱས། གཉིས་པ་དེ་ཡང་ད་ད་ག་རང་རེད། ཆུ་གཡུག་ན་མར་དེ་ཡང་ཅི་མེད་རེད། གནམ་བྱཱར་ནང་མི་དང་བུ་མོ་བདེ་སྐྱིད་དང་འབྲེལ་བ། ད་ངས་དེ་ནས་མར་གི་དྲི་བ་གཤམ་དེ་ཁ་ཡོད་ལག་ཡོད་ཀྱི་དྲི་བ་དེ་ཞུ་གི་ཡིན། ད་ངས་གོང་གི་གནས་སྟངས་འདི་འདྲ་འདྲ་བྱུང་བ་ཡིན་ན། ཨ་ནི་དཀའ་ངལ་ཆེན་པོ་འཕྲད་དགོས་རེད། དེ་སྔ་བྱུང་སྲིད་པ་རེད། ད་ལྟ་བྱུང་བཞིན་པ་རེད། མ་འོངས་པ་བྱུང་མི་སྲིད་པ་མ་རེད། དེ་འདྲའི་སློབ་གྲྭ་གཞན་ལ་ཡང་དེ་འདྲ་མ་ཡོང་བའི་མ་ཡོང་སྔོན་འགོག་གི་བསླབ་བྱ་ལམ་སྟོན་འདྲ་གང་གནང་ཡོད་དམ་མེད། གཅིག་དེ་བྱས། ཡག་པོ་གསན་རོགས་གནང་ཨ། རྣམ་པ་གཉིས་ཀ་ལགས་སོ། ཨ་ནི་དེ་རྗེས་ལ་ཡང་ཤེས་རིག་ཁྱབ་ཁོངས་ལ་ཡོད་པའི་གི་ཨ་ནི་སློབ་གྲྭ་ཡོངས་རྫོགས་ནང་ལ་ལོ་གཅིག་ལ་དགེ་རྒན་རྩ་དགོངས་ཞུས་པ་ག་ཚོད་ཡོད་རེད། གྲངས་ཐོ་ཅིག་དེ་འདྲ་ཡོད་ན་ཡག་པོ་འདུག་ཟེར་ཚོ་གནད་འགག་རེད། གལ་ཆེན་པོ་བརྩིས་ཅིག་ཞུ་གི་ཡོད་ད། དེའི་རྗེས་ལ་ཡང་ཤེས་རིག་ཁྱབ་ཁོངས་ཡོད་པའི་སློབ་གྲྭ་ཡོངས་རྫོགས་ནང་ལ་གཏན་འཇགས་ཀྱི་དགེ་རྒན་མར་ཆོས་རྒན་གཏན་འཇགས་ཀྱི་དགེ་རྒན་ལོ་གཅིག་ནང་ག་ཚོད་བྱུང་ཐུབ་པ་བྱུང་སོང་། མཐའ་མ་དེ་ལ་ཡང་དེ་རྩིས་འགོ་རེད། རྩིས་འགོ། རྩིས་འགོ་གཉིས་པ། ཕྲུ་གུ་གསུམ་ཡན་གྱི་སློབ་དེབ་ལ་ཡ་དེ། རྒྱ་ཆེའི་མང་ཚོགས་ལ་ཡ་དེ་འདི་འདྲ་འདི་འདྲ་རེད་ཟེར་ལམ་སྟོན་དང་གསལ་བཤད་ཅིག་བྱུང་བ་ཡིན་ན་ཏན་ཏན་ཕན་ཐོགས་ཡོང་ས་རེད། རྒྱ་ཆེའི་མང་ཚོགས་ཀྱི་ཚབ་བྱས་ནས་གལ་ཆེའི་དོན་ཆེན་ཞུ་དགོས་མ་གཏོགས་ཀྱི་གང་ཟག་ཅིག་གི་ངོ་ལ་བལྟས་ནས་ཡང་ནས་ཡང་དེ་འདྲ་ལངས་ནས་ཞུ་བསྡད་པ་རྩ་བ་ཉིད་ནས་མེད། ངའི་ཞུ་སྟངས་ནོར་ན་ཡང་དཔལ་ལྡན་ཤེས་རིག་བཀའ་བློན་གྱིས་གསན་སྦྱོང་མ་གནང་བ་བྱས། དྲི་བ་དེ་ཡག་པོ་ཅིག་ལན་གནང་རོགས་གནང་། དྲི་བ་ད་ག་རང་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་མཚམས་རེ་གསུང་སྟངས་དེ་གའི་ངས་ ཏག་ཏག་ཅིག་གོ་ས་མ་ལེན་མ་ཐུབ་པ་ཡིན་གྱི་རེད། གསུང་སྟངས་འདི་དང་ཉན་མཁན་དེ་འདྲ་པོ་འདྲ་པོ་འདྲ་ཆགས་ཡོད་ས་རེད། ད་ད་ལྟ་འདི་ལ་ཡང་དཔལ་ལྡན་ཚོགས་གཙོ་གཏན་འཇགས་ཆོད་གན་ཟེར་མཁན་དེ་ཡོད་ཁ་མ་རེད། ཆོད་གན་ཆོད་གན་རེད། གཏན་འཇགས་གཏན་འཇགས་རེད། ཆོད་གན་ནས་གཏན་འཇགས་བསྐོ་གཞག་ག་ཚད་བྱུང་ཐུབ་ཡོད་རེད་ཟེར་དྲི་བ་དེ་ ཆོད་གན་ནས་གཏན་འཇགས་ད་ངས་སྒྲུང་དེ་ལོ་རྒྱུས་དེ་ཞུ་ཆོག་ཅི་ལྟར་བ་དྲི་བ་དེ་སླེབས་ཙང་། འདི་སྔོན་ལ་ངས་འདི་ཞུ་ག་ཕྲུ་གུ་གསུམ། ཕྲུ་གུ་གསུམ་ཡན་ལ་མཐུན་རྐྱེན་ག་རེ་བྱེད་ཀྱི་ཡོད། ཟླ་བ་ལ་སྒོར་མོ་1000། ཕྲུ་གུ་གཅིག་ལ་ཕྲུ་གུ་གསུམ་ལས་ལྷག་ག་ཡོད། གཉིས་ལས་ལྷག་ག་ཡོད། གསུམ་ཡིན་ངེས་ལ། ད་ག་ནང་བཞིན་ཁོ་རང་ཚོ་ལ་སློབ་ཡོན་དེ་100000། ད་ག་ནང་བཞིན་འདི་དང་པོ་ནས་ལྔ་པ་བར་དུ་དངུལ་གཅིག་ཡང་གནང་དགོས་ཡོད་མ་རེད། འོ་དེ་རེད། ད་ཆོད་གན་གཏན་འཇགས་དེ་ལོ་རྒྱུས་ངས་གཅིག་ཞུ་ག་རིང་བསྲེལ་རང་ཡོད་ད། ཆོད་གན་གཏན་འཇགས་ཟེར་ཡོད་མ་རེད། ཆོད་གན་དེ་ཚོ་གཏན་འཇགས་བཟོ་ཡ། ད་དཔལ་ལྡན་ཚོགས་གཙོ་མཆོག་ལོ་རྒྱུས་ཞུ་བ་འདྲ་བྱས་ན་མ་ཞུ་ཀ་མེད་རེད་ཤག་ཞུ་བ་འདྲ་ཞུ་དགོས་ཡ་ཞིག་ངས་མཐོང་སོང་། གང་ཟེར་ན། བཀུར་འོས་སྤྱི་འཐུས་འགའ་ཤས་ནི་དགུང་ལོ་ཆུང་ཆུང་བྱས། རྒྱུས་མངའ་མེད་པ་བྱས། འགའ་ཤས་ནི་དེའི་སྐབས་ལ་ཕལ་ཆེར་བོད་ལ་བཞུགས་ནས་བོད་སློབ་འཛིན་ཚོགས་ཀྱི་གནས་སྟངས་དེ་མ་མཁྱེན་པ་བྱས། ད་ང་ག་རེ་ཞུ་འདོད་བྱུང་ཟེར་ན། ངའི་འབྱུང་ཁུངས་བྱུང་རིམ་ཆ་ཚང་ཅིག་ངས་གང་བསྡུས་བསྡུས་ཅིག་ཞུ་དགོས། 1960ནས་བོད་སློབ་འཛིན་ཚོགས་སློབ་གྲྭ་འགོ་བཙུགས་ནས། 1990ཚེ་ལ་ལོ་40ཚེ་རྗེས་ལ། ཤེས་རིག་ལས་ཁུངས་དང་བོད་མིའི་སྤྱི་ཚོགས་ནང་ཚོར་བ་ཅིག་ག་རེ་བྱུང་བ་ཟེར་ན། རྡ་ས་བོད་ཁྱིམ་མ་སུ་རི་བོད་ཁྱིམ་གྱི་འཛིན་སྐྱོང་བྱེད་སྟངས་འདི་ལྟ་ནས་ད་ང་ཚོ་ཡང་ཆོག་གི་རེད་བསམ། ཐུབ་ཀྱི་རེད་བསམ། ཆོག་གི་རེད་མ་གཏོགས་ཐུབ་ཀྱི་རེད་བསམ་ནས། ཨ་ནི་1990ནས་བཀའ་ཤག་སྐབས་10པ་ནས་ལམ་ཁ་བཟོས་རེད། རྨང་གཞི་བཏིང་རེད། འགྲོ་བསྡད་པ་རེད། བཀའ་ཤག་སྐབས་10པ་11ནང་ལ་ཡང་ལམ་ཁ་བཟོས་བསྡད་པ་དེ་གས་རྒྱ་གར་གཞུང་དེ་ག་དུས་ཡིན་ན་དུས་ཚོད་ཏོག་ཙམ་འགོར་གྱི་རེད། ག་རེ་བྱས་པ་ཟེར་ན་2003ལ་རྒྱ་གར་གཞུང་གི་བཀའ་སྤྱི་གཉིས་ཀས་ཐག་གཅོད་ཅིག་ག་རེ་བྱས་པ་རེད་ཟེར་ན། ད་བོད་པའི་སློབ་གྲྭ་སོ་སོ་འཛིན་སྐྱོང་བྱེད་ཀྱི་ཡིན་ཟེར་ན། ཨ་ནི་ཁོ་རང་ཚོ་ལ་ཡང་བྱེད་ཐུབ་ས་རེད་མ་རེད། འཇོན་ས་རེད་མ་རེད། ཞིབ་འཇུག་ཅིག་བྱེད་ཀྱི་ཡིན། དཔལ་ལྡན་ཚོགས་གཙོས་ཁེ་བི་ནེཊ་མི་ཊིང་ཚོགས་གནང་ནས་ཁོ་ཚོས་པིར་གུ་རུབ་ཀོ་མི་ཊི་ཟེར་ཡ་ཅིག་ཚུགས་པ་རེད། པིར་གུ་རུབ་ཀོ་མི་ཊི་དེའི་ནང་ལ་ཡང་རྒྱ་གར་གཞུང་གི་ནང་སྲིད་སྐུ་ཚབ། ཤེས་རིག་སྐུ་ཚབ། ཕྱི་འབྲེལ་སྐུ་ཚབ། རྒྱ་གར་གཞུང་གི་KV སློབ་གྲྭ་སྐད་གྲགས་ཅན་དེ་ནི་ཟུར་པ་ཀོ་མི་ཤི་ནར། བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་ཟུར་པ་ཤྲི་ཨེས་པི་དཱ་ཏཱ། བོད་སློབ་འཛིན་ཚོགས་ཀྱི་དྲུང་ཆེ་གནང་བཞིན་པ་ལེཊ་དཔལ་ལྡན་ཚོགས་གཙོ་ཌོག་ཊར་ཝར་མ། ཨ་ནི་ལྡི་ལི་དོན་གཅོད་ཀྱི་སྐུ་ཚབ་སྐུ་ངོ་བཀྲ་ཤིས་དབང་འདུས་ལགས། ཚོགས་ཆུང་ཅིག་བཙུགས་གནང་། ད་ཚོགས་ཆུང་དེ་ཕེབས། ལྷོ་ཕྱོགས་ལ་ཕེབས་སོང་། 2003ལ། འདིའི་སྐབས་དེ་བོད་སློབ་འཛིན་ཚོགས་ཀྱི་དྲུང་ཆེས་ང་ལ་འགན་ཁུར་སྤྲད་ནས་ཁོ་རང་ཚོ་ལ་ཡར་མར་སྣེ་ལེན་བྱེད། ད་ལན་བརྒྱབ་པའི་སྐབས་ལ་གསན་རོགས་བྱེད་རེ་འདུན་ཞུ་ཡ་ཡིན། ཡང་ལན་བརྒྱབ་མ་སོང་། 2003གྱི་སྤྱི་ཟླ་8པའི་ཚེས་28 29 30ཉིན་གསུམ། ལྷོ་ཕྱོགས་སྦེལ་ཀོབ་ཀྱི་སློབ་གྲྭ་དབུས་མ། བདེ་སྐྱིད་སླར་གསོ་གི་སློབ་གྲྭ། ད་ག་ནང་བཞིན་རྡ་ས་བོད་ཁྱིམ་གྱི་SOS TCV ཚང་མ་ལ་གཟིགས་པ་རེད། འདི་གཟིགས་ནས་སྤྱི་ཟླ་9་པའི་ནང་ལ་ཁོ་རང་ཚོ་ཀ་ལིམ་པོང་དར་ཇི་ལིང་ར་ཝང་ལ་སོ་ན་ར་ཕེབས། དེའི་རྗེས་འདུག་བྱས་ནས་ད་བརྒྱུད་རིམ་མ་ཞུས་ན་འགྲིག་མི་འདུག་ཨ། མི་སུ་རི། དེའི་སྐབས་ལ་CST མི་སུ་རི། ཧོམས་ཕའུན་ཌེ་ཤན། ཚང་མ་གཟིགས་རེད། དེའི་རྗེས་ལ་2003་ནང་ལ་རྡ་ས་ལ་ཕེབས། རྡ་ས་བོད་ཁྱིམ་གཟིགས་རེད། དེའི་སྐབས་ཀྱི་བཀའ་བློན་ཁྲི་པ་སྐྱབས་རྗེ་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཇལ་བ་རེད། ཁོ་རང་ཚོ་བཀའ་བསྡུར་གནང་བ་རེད། འདུག་འདུག་བྱས་ནས་2003་ནས་རྨང་གཞི་བཏིང་བསྡད་པ་རེད། ལམ་ཁ་བཟོ་བསྡད་པ་རེད། ད་ཉིས་སྟོང་ག་ཚོད་སྐབས་12་13་ལ་དེ་འདྲའི་བཀའ་མོལ་འགྲོ་བསྡད་པ་རེད། སྐབས་14་བཀའ་ཤག་ཕེབས་པའི་སྐབས་ལ་ངས་ཁོ་རང་ཚོ་སྐུ་ལས་བསྐྱོན་ཡོད་མ་ཞུ་མེད་ད། ཡིག་ཆ་ནང་ལྟ་བའི་སྐབས་ལ་སྐབས་14་བཀའ་ཤག་གིས་དཀའ་ལས་ཞེ་དྲག་བརྒྱབ་ཤག་ཚོགས་འདུ་མང་པོ་ཚོགས་ཤག་ཚོགས་འདུ་མཚམས་རེའི་ནང་ལ་དཀའ་ངལ་མང་པོ་འཕྲད་ཤག་ཕར་བཤད་ཚུར་བཤད་མང་པོ་བྱུང་ཤག་ད་2013་གྱི་ཕྱི་ཟླ་11་དེ་བར་རྗེས་ལ་སྔོན་འགྲོ་དགེ་རྒན་སྔོན་འགྲོ་སློབ་གྲྭ་དགེ་རྒན་མ་རེད་ད། སྔོན་འགྲོ་སློབ་གྲྭ་33་དང་དམའ་རིམ་སློབ་གྲྭ་ལྔ་དགེ་སློབ་ལྷན་ཚོགས་ཀྱིས་རྩིས་སྤྲད། 2013་ཕྱི་ཟླ་11་ནང་། དེ་ནས་ཡང་རྩིས་ལེན་ཐུབ་ཡོད་མ་རེད། སྐུ་ལས་ཞེ་དྲག་བསྐྱོན་ཤག་ད་ལོ་རྒྱུས་ཞུ་ཆོག་ཅིག་ལས་རིམ་རྣམ་གཞག་གསུངས་ནས་ཨ་ནི་བཤད་མཁན་དེ་ལ་དཀྲོགས་བསྡད་ན་གང་འགྲིག་ཡ་མི་འདུག་ཨ། 2016་ལ་ཡང་སྐུ་ལས་ཞེ་དྲག་བསྐྱོན་ནས། སྐུ་རེད། དཔལ་ལྡན་ཤེས་རིག་བཀའ་བློན་ཞུ་གནང་རོགས་གནང་། ཞུ་དུས་ཀུན་དགའ་ཚེ་སྟོབས་ལགས་ལས་རིམ་དང་ཡར་སོང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞུ། ཨ་ནི་གྲོས་ཚོགས་ཀྱི་དུས་ཚོད་ས་ས་རང་བྱས་ནས་ལས་རིམ་གནང་ག་ཞུ་གི་ཡོད། ངས་བརྒྱུད་རིམ་འདི་ཞུ་ཞུ་རྩ་བ་ཉིད་ནས་ཞུས་མེད། ལོ་གཅིག་ནང་ལ་ད་ལྟ་དེ་གོང་དུ་ཞུས་པ་དེ་ག་འདྲ་ག་འདྲ་བྱུང་བ་རེད་དེ་ཞུས་པ་ཡིན་མ་གཏོགས་བརྒྱུད་རིམ་དེ་ཆ་ཚང་གསུང་ཞུ་ཞུས་མེད། དེ་གྲངས་ཀ་དེ་ཡོད་ན་གྲངས་ཀ་དེ་གནང་རོགས་གནང་། གྲངས་ཀ་དེ་མེད་པ་ཡིན་ན་གྲངས་ཀ་དེ་མི་འདུག་གསུངས་ཡོད་ན་དེ་ཞེ་པོ་ཆེ་བ་མི་འདུག་དེ་དུས་ཚོད་ཀྱི་ཐོག་ནས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་ཞུས་ཡིན། བརྒྱུད་རིམ་དེ་འབྱུང་ཁུངས་བྱུང་རིམ་བཤད་ཡ་ལ་གནད་འགག་འདུག་ཞུས་ནས་ཞུས་ཡིན། རེད་པ། ཏོག་ཙམ་ཞུས་པ་འདྲ་བྱས་ན་ཡང་ལས་རིམ་རྣམ་གཞག་ཡང་དྲི་བ། ངས་གྲོས་ཚོགས་ཀྱི་དུས་ཚོད་དེ་བསྲི་ཚགས་གང་ཐུབ་ཐུབ་བྱེད་མཁན་གྱི་གང་ཟག་ཅིག་ཡིན་ཞུ་ཡ་ཡིན། ད་2016་ལ་གཅིག་ལེན་པ། 13་ནས་14། ད་ལས་རིམ་རྣམ་གཞག་མང་པོ་བསྟན་དུས་ཚོད་ཚང་མ་འཕྲོ་བརླག་འགྲོ་བཞག་གི་འདུག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་འཕྲོ་བརླག་ཚང་མ་དཔལ་ལྡན་ཚོགས་གཙོ་མཆོག་བཏང་གི་འདུག་ཁ་སང་ཤག་ཡིན་ན་མི་གཅིག་ལ་དྲི་བ་བཀོད་ཚར་ན་ལན་ཐེབས་ན་ཐེབས་རེད། མ་ཐེབས་ན་མ་ཐེབས། དེ་རིང་མི་གཅིག་ལ་དྲི་བ་གསུམ་བཞི་དེ་འགྲོ་ལུགས་འགྲོ་སྟངས་རྩ་བ་ཉིད་ནས་མ་མཐུན་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཀུན་དགའ་བསོད་སྟོབས་གཅིག་པུ་ཐེངས་མ་ག་ཚོད་ལངས་བཅུག་སོང་། དེ་འགྲིག་གི་མི་འདུག་དེ་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཚང་མ་སྙིང་རྗེ་ཡོད་རྐྱང་རྐྱང་ཟེར་གི་ཡོད་གསུངས་འདུག་དྲི་བ་ཁ་ཐུག་དྲིས་པ་དེ་ལ། ཆོས་ལོ་འདིའི་ནང་ལ་ཆོད་གན་ནས་གཏན་འཇགས་ལ་ག་ཚོད་ཕྱིན་ཡོད། སློབ་གྲྭ་དེ་ཚོ་ལ། འདི་དགེ་རྒན་དགོངས་པ་ཞུ་མཁན་ག་ཚོད་བྱུང་སོང་། གྲངས་ཀ་འདི་བྱུང་སོང་ན་བྱུང་སོང་། བྱུང་མ་སོང་ན་མ་སོང་། ངས་ཤེས་ཀྱི་མེད་ན་ཤེས་ཀྱི་མེད་སོང་ན་འགྲིག་གི་འདུག་བ། དེ་ཚང་མ་ན་ནིང་ནས་བཤད་ཚར། ད་ཆ་ཚང་ཁ་སང་མོ་རང་མེད་པའི་གནས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་གྲོས་ཚོགས་ར་བ་འདིའི་ནང་ལ་གསལ་ཞིང་གསལ་བ་ལན་བསྐྱོན་ཚར་རེད། དེ་བྱས་ནས་ང་ཚོ་ལབ་ག་གལ་ཅང་མེད། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་ད་མི་གཅིག་ལ་དྲི་བ་ཐེངས་མ་10་ལ་བཀོད་ཡ་དང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གོ་བརྡ་རྩ་བ་ཉིད་ནས་འཕྲོད་ཀྱི་མི་འདུག་ད་ལྟ་བར་དུ་དགེ་རྒན་གནང་ཤག་ང་དགེ་ཕྲུག་མ་ཆགས་ནས་ཡག་པོ་བྱུང་ཤག་དེ་ཡིན་དུས་དེ་ལ་ཚིག་སྡུག་སྡུག་ཚིག་རྐྱང་རྐྱང་བེད་སྤྱོད་བཏང་གི་འདུག་འདིར་བཏང་ན་ད་ལྟ་བར་དུ་མི་ཚེ་འདི་ཆ་ཚང་ཤེས་ཡོན་ནང་ལ་ག་རེ་བསྐྱངས་ཡོད་ན་བསམ་བསམ། ཚང་མ་སྙིང་རྗེ་ཡོད་ཡིན་ཟེར་ཡ། གཤིན་རྗེ་ཆོས་རྒྱལ་ཁྲིད་མི་ཁྲིད་ཟེར་ཡ་དེ་འདྲའི་ཚིག་རྩ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་དོན་དག་དྲི་བ་ག་རེ་དྲིས་ན་དེ་ལ་ལན་ཏག་ཏག་རྒྱག་ཐུབ་ཡ། མི་དེ་གས་ཡང་བསྐྱར་ལངས་མ་དགོས་པ་དཔལ་ལྡན་ཚོགས་གཙོ་མཆོག་གིས་དྲི་བ་དེ་བསྐྱར་ཟློས་གནང་ནས་འདི་ཤེས་རིག་བཀའ་བློན་ལན་ཕོག་གི་འདུག་ན་ཕོག་གི་འདུག་ཕོག་གི་མི་འདུག་ན་མི་འདུག་ཟེར་ནས་དེར་ཐག་གཅོད་ཀྱི་འདུག་མ་གྲོས་ཚོགས་ འཕྲོ་བརླག་གཏོང་མཁན་ཁྱེད་རང་གཉིས་རེད་འདུག་ཚོགས་གཙོ་དེ་ཤེས་རིག་བཀའ་བློན་གཉིས་རེད་འདུག་ཞུ་ཡ་ཡིན། ད་དེ་རྣམ་པ་ཚོ་གོ་བ་ག་འདྲ་ལེན་གྱི་ཡོད་མེད་ཤེས་མ་སོང་། ལས་རིམ་རྣམ་གཞག་རྐྱང་རྐྱང་བསྟན་བསྡད་ཀྱི་འདུག་དེ་བྱས་ཏེ་དེ་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཚོགས་གཙོས་གོ་སྐབས་ཕུལ་དགོས་རེད། ད་ལས་དྲི་བ་མགོ་ནས་གསུང་རོགས་གྱིས། དེའི་རྒྱུ་མཚན་རེད་མ་གཏོགས་གསར་དུ་སྤྲད་ཀྱི་ཡོད་མ་རེད། འགྲོ་སྟངས་ཀྱི་ཆ་ནས་ཏག་ཏག་འགྲིག་གི་ཡོད་མ་རེད། ད་དེ་ཡིན་དུས་བཀུར་འོས་སྤྱི་འཐུས་རྣམ་པ་དགོངས་པ་བཞེས་རོགས་གནང་། དྲི་བ་དེ་ཁ་གསལ་པོ་གཏོང་རོགས་གནང་། ཨ་ནི་དྲི་བ་དེ་ལན་འཇོག་མཁན་ཡིན་ན་ཁ་གསལ་པོ་འཇོག་རོགས་གནང་། ད་ཅི་ཞེ་པོ་ཅིག་སྐོར་ར་རྒྱག་དུས་ང་ཚོ་དུས་ཚོད་འཕྲོ་བརླག་གཏོང་ཡག་གི་འདུག་བ། ག་རེ། སྤྱི་འཐུས་ཀརྨ་དགེ་ལེགས་ལས་རིམ་རྣམ་གཞག་གསུང་རོགས་གནང་ད། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞེས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་གྲོས་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ནང་ལ་ཡ། བཀུར་འོས་སྤྱི་འཐུས་ཚང་མ་ལོག་ལ་ཐོབ་ཐང་ཡོད་རེད་ཞུ་ཡ་ཡིན། ཁ་ཤས་ཅིག་ལ་ཡོད་པ་ཅིག་དང་ཁ་ཤས་ཅིག་ལ་མེད་པ་ཅིག་མ་རེད་ཞུ་ཡ་ཡིན། ད་ངས་ག་རེ་ཞུ་དགོས་ལབ་ན། བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ཚིག་སྡུག་རིགས་ངན་ཚད་བེད་སྤྱོད་བྱེད་ཀྱི་འདུག་གསུངས་སོང་། དེ་འདྲའི་བེད་སྤྱོད་བྱེད་ཀྱི་ཡོད་པ་ངས་གོ་མ་སོང་ཞུ་ཡ་ཡིན། དེ་འདྲ་ཡིན་ཙམ་པ་ལ་ཡ་ཨ་ནི་ལས་རིམ་རྣམ་གཞག་དེའི་ཐོག་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ནས་ལས་རིམ་རྣམ་གཞག་ཡིན་ན་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་ག་རེ་རེད། དོན་ཚན་འདི་གི་འོག་ནས་ཨ་ནི་ཆ་རྐྱེན་གཏོང་དགོས་རེད་མ་གཏོགས་ལས་རིམ་རྣམ་གཞག་ཡིན་ཟེར་ཏེ་ཚང་མ་ཐོ་དོན་འབྲེལ་བ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་རྣམ་པ་ཚོ་གསུང་འདི་རྣམ་པ་ཚོ་ལ་སྐྱོན་མེད་པ་བྱས། གཙོ་སྐྱོང་བྱེད་མཁན་ལ་སྐྱོན་ཡོང་བ་འདྲ་ཅིག་རྟོགས་ཡོང་གི་འདུག་བ། ཡང་དེ་ནི་སྐྱོན་འདི་དེ་ནི་ཁོར་ཡུག་དེ་ནི་ཡར་བཟོ་དགོས་རེད་ད། ང་ཚོ་འདི་ནི་མར་བཟོ་གི་མེད་ད། དེ་མཁྱེན་པ་གནང་དགོས་ཀྱི་རེད། དེ་ནི་ཚང་མས་དགོངས་པ་བཞེས་རོགས་གནང་། ད་ང་ཚོ་གྲོས་ཚོགས་ལ་ལམ་ལུགས་ཅིག་ཆགས་བསྡད་ཀྱི་འདུག་དེ་ཚང་མས་དགོངས་པ་བཞེས་རོགས་གནང་། དེ་སྤྱི་འཐུས་རྣམ་པ་ཡིན་ན་རྒན་གཞོན་ཚང་མ་གིས་དེ་ལག་ལེན་བསྟར་བསྡད་ཀྱི་འདུག་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ཤེས་རིག་བཀའ་བློན་དྲི་བ་གང་ཕེབས་པ་དེ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་མ་ཞུ་མེད་མ་གཏོགས་ཡང་ཡག་མི་འདུག་བ། ནང་པ་གི་སྙིང་རྗེ་སྐྱེ་ས་ངས་སྙིང་རྗེ་དེ་ཆེད་དུ་ཞུ་ཡ་ཡིན། སྙིང་རྗེ་དེ་ཆེད་དུ་ཞུ་ཡ་ཡིན། ཆེད་དུ་ཞུ་ས་ཡིན་རེད་བ། ད་སྙིང་རྗེ་མིན་ད་སྙིང་རྗེ་གི་ཨོ་པོ་ཟིཊ། དཔལ་ལྡན་ཚོགས་གཙོ་སྙིང་རྗེ་གི་ཨོ་པོ་ཟིཊ་ག་རེ་ཡོད་པ་འདི་ཞུ་ཆོག་ད་ངས་ཁྱེད་ནི་འདི་བྱས་མ་ཡོང་། ལན་རྒྱབ་ནི་རྒྱབ་མ་སོང་ལབ་ཡ་དེ་ངོས་ལེན་ནམ་ཡང་བྱེད་ཡ་མེད་ཞུ་ཡ་ཡིན། རྡོག་རྡོག་འདི་རེད་ད། ད་ཆོས་འགལ་ནི་གཏན་འཇགས། ཆོས་འགལ་གཏན་འཇགས་ག་འདྲས་སུ་ངས་ཞུ་ཡིན། ཆོས་འགལ་ཆོས་འགལ་རེད། ཆོས་འགལ་གཏན་འཇགས་བཟོ་ཡ་ཡོད་མ་རེད། ཆོས་འགལ་གཅིག་ཀྱང་ད་ལྟ་གཏན་འཇགས་བཟོ་ཐུབ་ཡོད་མ་རེད། གཏན་འཇགས་བཟོ་ཐུབ་ཡོད་མ་རེད་ར། ད་མཁྱེན་སོང་ང་། Thank you. ཐུགས་རྗེ་ཆེ། ད་2000 བཀའ་ཤག་སྔས་མ་སྐུ་ལས་བསྐྱོན་པ་དེ་མ་ཞུས་ན་ག་འགྲིག་གི་རེད། སྐུ་ལས་བསྐྱོན་ཤག་ཡིན་ན་2013་ནས་2000 བཀའ་ཤག་སྐབས་16་སླེབས་ནས་གཞི་ནས་ཞུ་གི་འདུག་ད་འདི་མཁྱེན་པ་གནང་། ད་ཆོས་འགལ། ད་ཆོས་འགལ་སྐོར་ལ་ཞེ་དྲག་སྔས་མ་གསུངས་སོང་། ལགས། ད་ཆོས་འགལ་སྐོར་གྱི་དྲི་བ་དྲིས་མ་སོང་། དེ་འགྲིག་སོང་། ལོ་གཅིག་ལ་ལས་བྱེད་རྩ་དགོངས་ཞུ་མཁན་ག་ཚད་བྱུང་སོང་ཟེར་དེར་དགེ་རྒན། རྩ་དགོངས་ཞུ་མཁན་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བརྒྱ་ཆ། བརྒྱ་ཆ་དེ་ནི་ཞུ་ཡི་བརྒྱ་ཆ་10་དང་11་བར་དུ་དགོངས་པ་ཞུ་མཁན་བྱུང་སོང་། ཨ་ནི་དཔལ་ལྡན་ཚོགས་གཙོ་ཨ་ཝ་རེཇ་30%། ད་ད་དུང་ལན་ཐེབས་ཀྱི་མི་འདུག་གསུངས་ན་ཇི་ཡ་སོར་ག་མེད། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ནི་ལས་དོན་བྱེད་ཕྱོགས་སྒང་ལ་བསམ་ཚུལ་ཁ་ཤས་ཤིག་བྱུང་། དེ་ཡིན་དུས་ད་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ནི་བྱིས་སྒྲུང་མང་པོ་ཅིག་པར་སྐྲུན་བྱས་དང་བྱེད་བཞིན་པ་དེ་འདྲ་རེད། དེ་འདྲ་ཡིན་དུས་བྱིས་སྒྲུང་དེ་སྤུས་ཀ་དེ་ཏོག་ཙམ་ཡག་རུ་གཏང་དགོས་འདུག་ཟེར་ངས་དེ་ཞུ་འདོད་བྱུང་། དེ་ནས་སྤུས་ཀ་ལབ་འོང་པའི་སྐབས་ལ་ནི་ཤོག་ཡག་བཙོག་དང་དེ་འདྲ་གི་སྐད་ཆ་མེད། ང་ཚོ་ད་བྱིས་པ་ལབ་འོང་པའི་གནས་སྐབས་ན་ང་རང་ཚོ་བོད་ཀྱི་མ་འོངས་པའི་སོན་རྩ་ཡིན་ཟེར་གི་ཡོད་རེད། མ་འོངས་པའི་ཡོད་ཚད་ཀྱི་བདག་པོ་དེ་བྱིས་པ་རྣམ་པ་ཆགས་བསྡད་ཡོད་རེད། དེ་ནས་ཡིན་དེ་དེའི་བརྗོད་བྱ་བྱིས་སྒྲུང་གི་བརྗོད་བྱ་དེ། མཆོག་གསུམ་ལ་དད་པ་ཡོད། ཨ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན། ཁྱད་པར་དུ་ཡང་དྲིན་ཆེན་གྱི་ཕ་མ་ལ་དྲིན་ལན་འཇལ་དགོས་ཡ་ལ་སོགས་པའི་བརྗོད་བྱ་བཞག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འདུག་དེ་འདྲ་ཡིན་དུས་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ནི་བྱིས་སྒྲུང་ཅིག་མུ་མཐུད་དེ་ཅིག་བཟོ་གི་འདུག་ཡིན་ན་ཡང་དེའི་བརྗོད་བྱ་ཚོའི་སྒང་ལ་ཨ་ནི་ཅིག་ཆོ་ག་ཕྱག་ལེན་ཙམ་ཟིག་སྒང་ནས་མ་བཞག་ནས། བརྗོད་བྱ་སྒང་ལ་བསམ་བློ་བཏང་དགོས་ཡ་དེ་དཔེ་དཔེ་མི་སྲིད་པ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཡིན་དུས་དེང་སང་ང་རང་ཚོ་དཔེ་ལྟ་ས་མང་པོ་ཡོད་རེད། བོད་ནང་ལ་ཡང་ད་བྱིས་སྒྲུང་དཔེ་སྐྲུན་མཁན་དཔེ་མང་པོ་རེད། བྱིས་སྒྲུང་སྐད་གྲགས་ཅན་མང་པོ་ཡོད་རེད། དེ་ནང་བཞིན་པར་ཡུལ་ལ་བསམ་བློ་བཏང་ན་པར་ཡུལ་གྱི་ཚོང་ཁང་མང་པོ་ཅིག་གི་ནང་ལ་ཡང་བོད་ནང་ནས་བཟོ་བཞག་རྒྱུ་བྱིས་སྒྲུང་མང་པོ་སླེབས་འདུག་དེ་ནི་ཡིན་གཅིག་མིན་གཉིས་ང་ཚོ་འདི་ནས་ཅིག་བཟོ་དགོས་ཡ་དང་གཞན་པ་དེ་ཅིག་པར་སྐྲུན་བྱེད་མི་ཆོག་པ་དེ་འདྲ་མ་རེད། དེ་ཚོ་ཡང་ཆབ་སྲིད་དང་མ་འབྲེལ་བ་ཡིན་ཏེ། བོད་ནང་ནས་ག་ཚོད་ཀྱི་བྱིས་སྒྲུང་མང་པོ་སླེབས་ཀྱི་འདུག་དེའི་བརྗོད་བྱ་ཚོ་ལ་ལྟ་ནས། ཨ་ནི། དེའི་བརྗོད་བྱ་ག་རེ་ཟབ་པོ་འདུག་ག་རེ་ཡག་པོ་འདུག་ང་རང་ཚོའི་སྤྱི་ཚོགས་ལ་ག་རེ་ཕན་པོ་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ལ་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད་མ་གཏོགས་ང་རང་ཚོ་གདོང་དམར་བོད་པ་ཚང་གི་ལམ་དང་ལུགས་སྲོལ་སྲོལ་རྒྱུན་དེ་དཔེ་ཉམས་ཆག་འགྲོ་གི་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་འདྲ་འདུག་ད་ནང་བཞིན་ཕྱིའི་རྒྱལ་ཁབ་ནང་ལ་བསམ་བློ་བཏང་ན་ཡང་ན། དཔེ་གཅིག་བཞག་པ་ཡིན་ན་སོ་སོ་གི་དྲིན་ཆེན་ཕ་མ་ཨ་ནི་གཅིག་གི་ཁྲིམས་ཁང་ནང་བཏང་གི་ཡོད་ན་འདྲ་བོ་དང་། དེ་ནང་བཞིན་སོ་སོ་གི་དྲིན་ཆེན་ཕ་མ་རྒན་གསོ་ཁང་གི་ནང་བཏང་གི་ཡོད་ན་སོ་སོ་ཕྱི་རྒྱལ་ནང་ན་ག་རེ་ཡིན་ན་དེ་འདྲ་གི་ལམ་དང་ལུགས་སྲོལ་མང་པོ་ཡོད། དེ་ཚོ་ཡང་ན་ང་ཚོ་བོད་ནང་གི་མི་གཅིག་གི་བསམ་བློ་བཏང་བ་ན་དཔེ་མི་སྲིད་པ་གི་རྟོག་པ་རྣམ་རྟོག་སྐྱེ་ས། སེམས་ལ་འཁོར་མ་མྱོང་ས། འོ་དེ་འདྲ་གི་གནས་སྟངས་མང་པོ་ཡོང་དགོས་དེ། དེ་ཚོ་ལ་བསམ་གཞིག་བཏང་རོགས་གྱིས་ཟེར་མ་གཏོགས་ཆོ་ག་ཕྱག་ལེན་འདྲ་ཅིག་ཅིག་མང་ཅིག་འགྲོ་བསྡད་པ་ཡིན་ན་ཅིག་ཆོ་ག་ཕྱག་ལེན་ཅིག་འགྲོ་གི་ཡོད་ད་དེ་གི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་རེད་ཡོད་མ་རེད། དེ་ཚོ་ལ་བསྐྱར་ཞིབ་གནང་རོགས་གྱིས་ཟེར་ངས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཁྱིམ་དུ་བརྡ་ཆད་གཏན་འབེབས་ཟེར་ཅིག་ཡང་ཡོད་རེད། དེ་ཚོ་ཡང་ཐེངས་མ་མང་པོ་ལ་ང་ཚོ་འདི་ནས་ཞུ་འདོད་ཐེངས་མ་མང་པོ་ལ་ཞུ་རྒྱུ་བྱུང་། དེ་ཚོ་ལ་བསམ་གཞིག་བཏང་དགོས་ཀྱི་འདུག་བརྡ་ཆད་གསར་བཟོ་གི་སྒང་ལ་ཡ། གཞན་པ་ན་དེ་འདྲ་བཟོ་མཁན་ཚད་དང་ལྡན་པ། མདོ་དབུས་ཁམས་གསུམ་གྱི་མི། མཁས་དབང་དེ་འདྲ་མང་པོ་ཞིག་བཟོ་གི་ཡོད་རེད། ཡིན་ནའང་ད་དུང་ཨུ་ཚུགས་བརྒྱབ་ནས་འདི་འདྲ་ཅིག་ཡང་ཐ་སྙད་གཞན་པ་གཞན་པ་མང་པོ་བཟོ་བསྡད་ན་དེ་གི་ཕན་ཐོགས་འདུག་གནོད་སྐྱེལ་གི་འདུག་དེ་ཚོ་ཐེངས་མང་པོ་ཞིག་ཡིན་ནའང་ཁྱོན་ནས་བསྒྱུར་བཅོས་བཏང་གི་མི་འདུག་དེ་ཡིན་དུས་ང་རང་ཚོའི་ཐ་སྙད་དེ། གཅིག་གྱུར་གྱི་སྒང་ལ་བསམ་བློ་ཅིག་བཏང་ནས་བཟོ་གི་ཡོད་དེ། ཐ་སྙད་མང་པོ་བཤད་པ་ཡིན་ན་ང་རང་ཚོ་དེ་ཅིག་ག་རེ་ཟེར་དགོས་ཅིག་གཅིག་གི་བར་ལ་ཅིག་བརྡ་མི་འཕྲོད་པའི་གནད་དོན་མང་པོ་དེ་ནས་ཡོང་གི་ཡོད་རེད། དེ་ཚོ་ཡང་ཉེས་ཅན་པ་ཆགས་ཀྱི་འདུག་ཟེར་ངས་དེ་ཅིག་ཞུ་འདོད་བྱུང་། ད་དེ་རིང་ང་ལ་འདི་ནས་ག་རེ་ཟེར་དགོས་འདི་ཐ་འདི་ལམ་ཁ་དེ་མི་འདུག་མ་གཏོགས་ཁྱིམ་དུ་བརྡ་ཆད་གཏན་འབེབས་ཀྱི་སྔོན་རྩིས་སྒང་ལ་ཡང་ངས་གཅོག་ཆ་ཅིག་འཁུར་དགོས་བསམ་འདི། ཡིན་ན་ཡང་ད་དུས་ཚོད་བྱུང་མ་སོང་། ཡིན་ན་ངས་དེ་ལ་དགག་པ་མཐའ་གཅིག་ཏུ་ཡོད་ཟེར་དང་པོ་དེ་གཅིག་ཞུ་འདོད་བྱུང་སོང་། དེ་ནང་བཞིན་འཛམ་གླིང་གི་ད་དྲ་རྒྱ་ཨང་དང་པོ་ཟེར་དགོས་ན་ཡག་ཤོས་དཔེར་ན་གོ་གལ་ལ་སོགས་པ་མང་པོ་ཅིག་ཡོད་རེད། དེའི་ནང་ལ་བོད་ཡིག་མང་པོ་ཅིག་བཙུགས་ཡོད་རེད། ཡིན་ན་ཡང་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་སྒྲིག་འཛུགས་ཅིག་གི་ངོས་ནས་དེ་ཚོའི་ནང་ལ་ཞལ་འདེབས་ཟེར་དགོས་ན་འདྲ་དེ་འདྲ་བའི་ག་རེ་ཟེར་དགོས་འདྲ་ལས་རིམ་གཅིག་ཀྱང་སྤེལ་ཐུབ་མ་སོང་། དེ་ཚོ་ལ་དཔེ་མི་སྲིད་པ་གི་བློ་ཕམ་ཆེན་པོ་བྱུང་། ང་རང་ཚོའི་ཤེས་རིག་ལས་ཁུངས་ཀྱིས་མཚམས་མཚམས་ལ་ཡ་དགོས་ས་ལ་ཆད་མི་དགོས་ས་ལྷག་ཡ་གི་གནས་སྟངས་མང་པོ་ཡོང་གི་འདུག་དེ་འདི་ཡང་ན་ཤེས་རིག་བཀའ་བློན་ཡིན་ན་འདྲ་དུ་ཤེས་རིག་དྲུང་ཆེ་ཡིན་ན་འདྲ་དུ། རྐུབ་བཀྱག་སྒང་བསྡད་པ་ཙམ་ཟིག་མ་ཡིན་པའི་སྒོ་ནས་བསམ་གཞིག་ནན་མོ་བཏང་དགོས་ཀྱི་འདུག་ཟེར་ངས་དེ་དམིགས་བསལ་གཅིག་ཞུ་འདོད་བྱུང་སོང་། དེ་ག་ནང་བཞིན་ཅིག་གི་དཔེར་ན་མཁྱེན་བརྩེ་ཐེབས་རྩ་ཚོགས་པ་ཟེར་ཚོགས་པ་ཅིག་ཡོད་རེད། འཛམ་གླིང་གི་རྒྱལ་ཁབ་50འི་སྒང་ལ་ཡ་ཨ་ནི་ཕྱག་ལས་དེ་གནང་གི་ཡོད་རེད། དེ་ཚོ་ཡང་ད་ང་རང་ཚོའི་ཁོར་ཡུག་གི་བསམ་བློ་དང་ནུས་པ་ལས་བརྒལ་ཡོད་པ་ཅིག་ད་ཆགས་ཀྱི་འདུག་དཔེ་ཚད་མཐོན་པོ་དེ་འདྲ་རེད་འདུག་དེ་ཚོ་ཡང་དཔེར་ན་འཛམ་གླིང་གི་ད་ལྟ་བརྒྱབ་པ་རྒྱལ་ཁབ་50ཅིག་གི་ནང་ལ་ཡང་ཨ་ནི་མཐོ་སློབ་ཁག་དང་དེ་རིགས་ཀྱི་ནང་ལ་ཡང་བོད་ཀྱི་ནང་ཆོས་ཡིན་པ་གཞི་བཞག་སྒང་ནས་བོད་ཀྱི་སྐད་ཡིག་གི་སྒང་ལ་ཡང་དཔེ་མི་སྲིད་པ་གི་ག་རེ་ཟེར་དགོས་འདྲ་ཁོ་རང་ཚོ་མ་རྩ་བཙུགས་ནས། འཛིན་སྐྱོང་སྤེལ་གསུམ་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ཚོ་ཤེས་རིག་བཀའ་བློན་དང་ཤེས་རིག་དྲུང་ཆེ་རྣམ་པ་ཚོ་གོ་གི་ཡོད་ཡ་མེད། ད་ང་དེ་ཡིན་དུས་དེ་ཚོ་ཡང་གོ་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཚོ་ཡང་ང་རང་ཚོ་བོད་ཀྱི་ཤེས་རིག་ལས་ཁུངས་ཀྱིས་ཤེས་མ་ཐུབ་པ་དང་བསམ་བློ་མ་འཁོར་བ་མང་པོ་ཅིག་ཁོང་རྣམ་པས་དེ་འདྲ་བྱས་འོང་དེ་ཚོ་ལ་ཡང་ག་རེ་ཟེར་གོ་རྟོགས་ཡོད་པའི་སྒོ་ནས་ཤེས་རྟོགས་ཡོད་པའི་སྒང་ནས་ཐུགས་རྗེ་ཆེ་ཞུ་དགོས་ལ་སོགས་པ་ཡང་ངེས་པར་ན་གལ་ཆེན་པོ་འདུག་དེ་ངས་དཔེ་མཚོན་གཅིག་བཞག་པ་དཔེར་ན་ཨོ་སི་ཁྲུ་ལི་ཡ་སིད་ནི་མཐོ་སློབ་ཆེན་པོའི་ནང་ལ་ཡང་མཁྱེན་བརྩེ་ཐེབས་རྩ་ཚོགས་པས་ཌོ་ལར་ས་ཡ་3དང་ཕྱེད་ཀ་གི་མ་རྩ་བཙུགས་ནས་བོད་ཀྱི་སྐད་ཡིག་རིག་གཞུང་གི་འཛིན་སྐྱོང་སྤེལ་གསུམ་སྒང་ལ་ཕྱག་ལས་རྒྱ་ཆེན་པོ་བཞག་འདུག་དུས་ཚོད་རྫོགས་སོང་། དེ་ཚོ་ཡང་རྣམ་པ་ཚོ་མཁྱེན་པའི་སྒོ་ནས་ལག་སོར་བྱེད་དགོས་གལ་ཆེན་པོ་འདུག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ བཀའ་ལན་གནང་དགོས་ཡ་འདུག་ན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤུས་ཀ་ཡར་རྒྱས་གཏོང་དགོས་ཀྱི་རེད། ང་ཚོའི་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བའི་ཐོག་ནས་རྐུབ་བཀྱག་ཚ་པོ་བྱས་ནས་བསྡད་ཡོད་མ་རེད། དཀའ་ལས་བརྒྱབ། སྤུས་ཀ་ཡར་རྒྱས་བཏང་ཡ་ལ་ཐབས་ཤེས་འདྲ་མིན་བཏང་བས། ད་སྤུས་ཀ་ཡར་རྒྱས་དེ་ཤེས་རིག་ལས་ཁུངས་དང་སློབ་གྲྭ་གཅིག་པོ་བཏང་ན་ཁུངས་འཁྱོལ་གྱི་མི་འདུག་ངས་སྐད་ཆ་མང་པོ་བཤད་ཟིན། སྤུས་ཀ་ཡར་རྒྱས་འདི་ད་དེ་བཟང་སྤྱོད་ཟེར་གྱི་ཡོད་པ། འདི་བཟོ་ཡ་ལ་ཕ་མ་ལ་འགན་འདུག་སྤྱི་ཚོགས་ལ་འགན་འདུག་དགེ་རྒན་ལ་འགན་འདུག་བྱིས་སྒྲུང་སྐོར་ལ་གསུངས་རེད་ད་དེ། ཨོ་དེ། བྱིས་སྒྲུང་སྐོར་ལ། ད་དེ་ཞུ་ཆོག་ཅིག་དཔལ་ལྡན་ཚོགས་གཙོ་མཆོག་འགན་ཡོད། སྤུས་ཀ་ཡར་རྒྱས་བཏང་ཤེས་རིག་ལས་ཁུངས་གཅིག་པོ་མ་རེད། ཚང་མ་གི་གྲོས་ཚོགས་འདི་ལ་འགན་འདུག་ཞུ་ཡ་ཡིན། ད་བྱིས་སྒྲུང་། བྱིས་སྒྲུང་ག་ཚོད་བཟོས་ཡོད་རེད་ད། དངོས་གནས་དྲང་གནས། ཚང་མ་གིས་ཀློག་གི་ཡིན་ན་ཀློག་ཐུབ་ཡིན་ན་བསམ་ཡག་གི་བྱིས་སྒྲུང་ཞེ་དྲག་མང་པོ་བཟོས་ཡིན། ཨ་ནི་བྱིས་སྒྲུང་དེ་ཚོ་ད་གཞིས་ཆགས་ཁག་ལ་རྒན་འཁོགས་མང་པོ་ཡོད་རེད། ཁོ་ཚོ་ད་སྒྲུང་དེ་ཚོ་རེ་ཀོཌ་བྱས། འདི་བོད་བསྒྱུར་བྱས། ཡིག་སྒྱུར་བྱས། ཚང་མ་ང་ཚོ་བྱས་དང་བྱེད་བཞིན་པ་ཡིན། ཤེས་རིག་ལས་ཁུངས། ད་ཐ་སྙད་ཚན་པ། ཐ་སྙད་ཚན་པ་གིས་སྐུ་ལས་ཞེ་དྲག་བརྒྱབ་འདུག་ཐ་སྙད་ཚན་པ་གིས་སྐུ་ལས། ད་ངས་འདི་ཀློག་བྱེད་དགོས་པ་ཡང་རིང་མ་ད་རིང་པོ་ཆགས་ཡོང་། ཐ་སྙད་གཏན་འབེབས་བྱེད་སྐབས་བོད་ནས་བཏོན་པའི་ཚིགས་བཅད་དང་ཐ་སྙད་ཁག་ལ་བཅོས་བསྒྱུར་བྱས་ཏེ་ཆེད་བཟོ་གཏན་འབེབས་ལྷན་ཚོགས་ནས་གོ་བསྡུར་སྦྱང་བཤད་མཐིལ་ཕྱིན་བྱས་ཏེ་གཏན་འབེབས་ཞུ་བཞིན་ཡོད། ད་དུང་ཡང་ཡར་རྒྱས་གཏོང་བར་སྤྱི་འཐུས་མཆོག་གིས་གསུངས་པ་ལྟར་གནང་གི་ཡིན་ཞུས། སྤྱི་འཐུས་དགེ་བཤེས་གངས་རི་ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་སྤྱི་ཡོངས་བགྲོ་གླེང་སྒང་ལ་མཉམ་ཞུགས་ལེན་པའི་ཐོག་ནས། ཨ་ནི་ད་ལྟ་ཞུ་ཡ་དེ་ལ། དེ་སྔོན་མའི་གྲོས་ཚོགས་དེ་ལ་ང་རང་གིས་ད་ལྟ་ཤེས་རིག་བཀའ་བློན་ལ་ཞུ་ཡ་ལ། ཨ་ནི་སློབ་གྲྭ་དེ་སྤྱི་བཏང་གི་ཤེས་རིག་བཀའ་བློན་མཁྱེན་མཁན་རེད། ད་དེ་འདྲ་སློབ་གྲྭ་ལས་གལ་ཆེ་ཡ་དེ་ཡོད་མ་རེད། སློབ་གྲྭ་ལབ་ཡ་དེ་ང་ཚོ་དགོན་པ་ལྟ་བུ་རེད། དགེ་རྒན་རྣམ་པ་ཚོ་ད་ང་རང་ཚོ་གི་ལམ་སྟོན་བྱེད་མཁན་དང་དེ་འདྲ་རེད་རོ། འོ་འདི་སོང་ཙང་ཨ་ནི་འདི་སྐབས་ལ་ཨ་ནི་ཤེས་རིག་བཀའ་བློན་ལ་ངེད་ཀྱིས་ད་ལྟ་སློབ་གྲྭ་དེ་ནི་ཕར་ནས་ཨ་ནི་གློ་བུར་དུ་འཚམས་འདྲི་ཕེབས་ཡ་དང་དེ་ཚོ་གནང་ཐུབ་ན། ཨ་ནི་སློབ་གྲྭ་གི་དབུ་གནས་ཀྱི་ད་ག་ལབ་རེད། གནས་སྟངས་དང་ཕ་གི་གི་ནམ་རྒྱུན་དུ་ཅིག་དགེ་རྒན་རྣམ་པ་ཚོ་གི་སློབ་ཕྲུག་ལ་སློབ་སྦྱོང་སྦྱོང་བརྡར་སྤྲད་སྟངས་དང་། སློབ་གྲྭ་གི་གནས་ཚད་དེ་ཧ་གོ་གི་རེད་ལབ་ནས་འདི་འདྲས་ཅིག་ངས་ཞུ་ཡ་བྱུང་སོང་། ཨ་ནི་འདི་དང་པ་བས་ད་ད་ལྟ་གོ་ཐོས་བྱས་པ་ཡིན་ན། ཨ་ནི་སློབ་ཕྲུག་ཚོ་གིས་ད་ང་རང་ངོ་ཤེས་པ་དེ་ཚོ་ལ་དྲིས་དུས་ཨ་ནི་ཁོ་རང་ཚོ་གིས་ཚུར་ལབ་ཡོང་གི་འདུག་ཨ་ནི་ཤེས་རིག་བཀའ་བློན་མཆོག་དེ་འདྲ་སློབ་གྲྭ་ལ་འཚམས་འདྲི་བསྟན་པ་ནས་ཨ་ནི་གློ་བུར་དུ་ཕེབས་བྱས་ནས་དེ་འདྲ་གནང་སོང་ལབ་ནས་ཞུ་གི་འདུག་ར། འདི་ལ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་འདི་སྐབས་ལ་ངེད་ཀྱིས་ད་ལྟ་ད་དེ་རིང་ང་ཚོ་ཕྱག་གྲོགས་སྤྱི་འཐུས་ཁ་ཤས་ཀྱིས་ཡང་གསུངས་གནང་སོང་། སློབ་གྲྭ་ལ་བཟང་སྤྱོད་དང་ཨ་ནི་སློབ་གྲྭ་དེ་ནི་ཕ་ནི་ད་སྤུ་གུ་རྒན་པས་ཀྱིས་ཆུང་བ་ལ་ཐུབ་ཚོད་གནང་ཡ་དང་བརྙས་བཅོས་བཤད་ཡ་དང་ད་འདི་འདྲའི་སྤྱི་བཏང་གི་ད་ང་ཚོ་བོད་གཞུང་སློབ་གྲྭ་གཅིག་པོ་མ་ཡིན་པ་ད་འདི་མཐོ་སློབ་ཡིན་ན་རེད། གང་ཅིའི་ཐོག་ལ་དེ་ཚོ་ཡོད་རེད། ཡིན་ན་ཡང་འདི་སྐབས་ལ་ངེད་ཀྱིས་འགོག་ཐབས་ཅིག་ལབ་པ་ཡིན། ད་སློབ་གྲྭ་ནི་ཕ་ལ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་སི་སི་ཀེམ་ར་ད་ལྟ་ང་ཚོ་གི་པར་ཆས་རེད་བ། ཨ་ནི་པར་ཆས་འདི་སློབ་གྲྭ་ཁག་དེ་ནི་ཕ་ནི་ཚོགས་ཁང་ཡིན་ན་རེད། ཉལ་ཁང་དེ་ནི་ཕ་ནི་བཙུགས་ཐུབ་པ་ཡིན་ན། གལ་སྲིད་སློབ་གྲྭ་དེ་ནི་ཕ་ནི་ ད་ད་ལྟ་གོ་ཡ་ཁ་ཤས་འདུག་ཡིན་ན་ཡང་ག་ཚད་ཀྱི་བདེན་པ་རེད་འདི་ང་ཧ་གོ་གི་མེད། འོ་འདི་སོང་ཙང་ངས་ད་ལྟ་གྲོས་ཚོགས་ལ་སྐད་ཆ་དེ་སྤུངས་མེད་ར། ཡིན་ན་ཡང་འདི་འདྲའི་གི་ད་དེང་སང་སྔོན་མ་ཡིན་ན། ད་ག་ལབ་རེད། གནས་ཚུལ་འདི་ཚོ་ཡིན་ན་ཆུང་ཆུང་ཅིག་སྤུ་གུ་རྒན་པ་ཡི་ཆུང་བ་ལ་ཅིག་ཞུ་རེད་འདྲ་བོ་དང་། ད་ད་ལྟ་ཡིན་ན་རྦད་ཁོ་རང་ཚད་ལས་བརྒལ་བའི་དགེ་རྒན་མཉམ་དུ་འདི་འདྲའི་གི་ཨ་ནི་བྱུང་གི་ཡོད་ས་རེད། འདི་སོང་ཙང་ད་གལ་སྲིད་སློབ་གྲྭ་འདི་ནི་ཕ་ནི་CC་ཀེམ་ར་བཙུགས་པ་ཡིན་ན། ད་སྤྱི་བཏང་གི་འདི་བཤད་དུས་ག་ནི་ཡང་ཁ་ཤས་ད་ག་ལབ་འདི་ཞེ་དྲག་གི་གལ་ཆེན་པོ་མཐོང་གི་མ་རེད། ཡིན་ན་ཡང་ད་ད་ལྟའི་དུས་ཚོད་ལ་ཁྲིམས་ཁང་ཡིན་ན་གང་ཅིའི་ཐོག་ལ་ཡིན་ན་ང་ཚོ་དཔང་རྟགས་ལབ་འདི་གལ་ཆེན་པོ་རེད། མི་གི་ཁ་ལ་དེང་སང་མི་ཡིད་ཆེས་ཡ་མི་འདུག་བ། མི་ཚང་མ་དེང་སང་ཅིག་རེད་ཤག་ཁྱད་མཚར་པོ་ཅིག་དུས་ཚོད་དང་དཔག་པའི་ཡིན་ས་རེད། འོ་འདི་སོང་ཙང་ཨ་ནི་དེང་སང་དཔང་རྟགས་ལབ་འདི་གལ་ཆེན་པོ་ཡིན་པ་ལ་བརྟེན་ནས་ཨ་ནི་སློབ་གྲྭ་ཁག་དེ་ནི་ཕ་ནི་གལ་སྲིད་དངོས་གནས་ཀྱི་གནས་ཚུལ་ཅིག་ཆགས་པ་ཡིན་ན། ཨ་ནི་ག་ལབ་དགོས་རེད། བློ་སྒོ་ཕྱེ་ཡ་དེ་གི་གཞན་པ་དེ་ལ་མ་བརྙས་བཅོས་བྱེད་མ་ཐུབ་ཡ་ཆེད་དུ་ཨ་ནི་དཔང་རྟགས་དེ་བསྟན་ཐུབ་ན། སྤྱི་བཏང་གི་སྤུ་གུ་དེ་ཚོ་ཡིན་ན་སློབ་གྲྭ་ལ་ང་ཚོ་ཀེམ་ར་བཙུགས་ཡོད་ལབ་ནི་སེམས་པ་ལ་ཞེད་སྣང་དང་བློ་འཚབ་འདྲ་བོ་ཅིག་སྐྱེ་ཡ་དང་། ཨ་ནི་དགེ་རྒན་གྱིས་སློབ་ཕྲུག་ལ་འཛིན་གྲྭ་ལ་ཡི་གེ་ག་འདྲ་བསླབ་ཀྱི་འདུག་དེ་ཡང་ཨ་ནི་ཤེས་རིག་བཀའ་བློན་ཡིན་ན་རེད། སློབ་གྲྭ་གི་སློབ་སྤྱི་རྣམ་པ་ཚོ་ཡིན་ན་ཡང་དེ་འདྲས་པ་རུ་པ་རུ་ལ་གཟིགས་ཐུབ་ན་འདི་གི་ཁེ་ཕན་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ར། འདི་གཅིག་བྱས། ཨ་ནི་འདི་ཞུ་ཡ་ཡིན། ད་ལྟ་ཤེས་རིག་བཀའ་བློན་གྱིས་གསུངས་གནང་སོང་། ད་ལོ་2024གི་ཨ་ནི་ང་ཚོ་གི་ཡིག་ཚད་ཀྱི་གྲུབ་འབྲས་འདི་ཧང་སང་ཡག་པོ་བྱུང་འདུག་ལབ་སོང་ར། འདི་ལ་བསྔགས་བརྗོད་ཞུ་ཡ་ཡིན། དངོས་གནས་ཀྱི་རེད། ངས་ཡིན་ན་ང་རང་འདྲ་ཅིག་ཡིན་ན་ངོ་ཤེས་པ་རྒྱ་གར་གྱི་ཡུལ་མི་འདི་ཚོ་གིས་གསུངས་གནང་གི་འདུག་ཁྱེད་རང་ཚོ་བོད་གཞུང་སློབ་གྲྭ་གི་ད་ལོ་གི་ཡིག་ཚད་གྲུབ་འབྲས་དེ་ཧང་སང་ཡ་ཡག་པོ་བྱུང་འདུག་གསུངས་གནང་གི་འདུག་ཨ་ནི་འདི་སློབ་གྲྭ་ལ་ང་ཚོ་སྤུ་གུ་ཚོ་འཛུལ་ཞུགས་བྱེད་དགོས་ན་ག་འདྲ་ཡོད་རེད་ལབ་ནས་གསུངས་གནང་གི་འདུག་ཁོ་རང་ཚོ་ཡིན་ན་དབྱིན་ཇི་སློབ་གྲྭ་སློབ་ཕྲུག་སྤུ་གུ་དེ་ཚོ་སློབ་གྲྭ་མཐོ་སློབ་ཡག་པོ་དེ་མ་བཏང་ངེས་རེད། ཡིན་ན་ཡང་ད་གྲུབ་འབྲས་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་དེ་འདྲ་གསུངས་གནང་སོང་། ཁོ་རང་ཚོ་ལ་ཡིན་ན་ངས་ལམ་སྟོན་ཞུས་པ་ཡིན། ཨ་ནི་ད་སྤྱི་བཏང་གི་འགྲིག་གི་བ་རེད། ཡིག་ཚད་བརྒྱ་ཆ་ལབ་ཡ་དེ་དངོས་གནས་ཀྱི་རྩ་ཆེན་པོ་རེད། སོ་སོ་གི་མ་འོངས་པ་ལམ་སྟོན་ཡིན་ན་རེད། སོ་སོ་གི་ལས་ཀ་ཅིག་འཚོལ་དགོས་ཡིན་ན། མཐོ་སློབ་ལ་འགྲོ་དགོས་ཡིན་ན། བརྒྱ་ཆ་དེ་ཧང་སང་ཡང་གལ་ཆེན་པོ་རེད། ཡིན་ན་ཡང་སྤུ་གུ་དེ་ལ་ད་དངོས་གནས་ཀྱི་གཏིང་ནས་ཁོ་རང་གི་སློབ་སྦྱོང་དེ་བྱེད་པའི་གི་ཁོ་རང་གི་མི་ཚེ་གི་མདུན་ལམ་དང་ཁོ་རང་གི་སེམས་ཁམས་རིག་པ་དང་དེ་ཚོ་ལ་ངེད་ཀྱི་འདི་ག་གི་ནུས་ཤུགས་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ནམ་རྒྱུན་དུ་ང་ཡིན་ཏེ་སྤུ་གུ་ཡིན་ཏེ་ངོ་མ་ཤེས་མཁན་དང་དེ་ཚོ་ཡིན་དུ་ཡིན་ཏེ་རང་as a general དཔལ་ལྡན་ཚོགས་གཙོ་མཆོག་ཡིན་ཏེ་སྐད་ཆ་བཤད་ཡ་དགའ་བོ་ཡོད། ཁོ་རང་ཚོ་ཡིན་ཏེ་སྐད་ཆ་བཤད་དུས་ཨ་ནི་ཡིན་ཡ་བརྒྱ་ཆ་དཔེ་ཆེན་པོ་ལེན་བ་བྱས། ཨ་ནི་ཡིན་ན་སྐད་ཆ་བཤད་དུས་ཨ་ནི་ཁོ་རང་ཚོ་ལ་དཔལ་ལྡན་ཚོགས་གཙོ་མཆོག་self confident དེ་ངས་ཞེ་དྲག་མཐོང་མ་སོང་། བོད་པའི་སློབ་ཕྲུག་རྣམ་པ་ལ། ཨ་ནི་གཅིག་སོ་སོ་ལ་ཤེས་ཡོན་ཡོད་ནས་མ་ཕྱི་ལོགས་ཐོན་ནས་སྐད་ཆ་བཤད་ཡ། ད་འདི་ཚོ་སྒང་ལ་ཨ་ནི་ཁོ་རང་ཚོ་ལ་གདེང་ཚོད་ཞེ་དྲག་མི་འདུག་ཨ་ནི་འདི་ག་བ་ལ་ང་ཚོ་འཐུས་ཤོར་འགྲོ་གི་ཡོད་ལབ་ནི་སློབ་གྲྭ་ཡིན་ན་རེད། ཤེས་རིག་བཀའ་བློན་ཚོ་ནི་ཡིན་ན་རེད། འདི་ཚོ་སྒང་ལ་ཨ་ནི་དངོས་གནས་ཀྱི་ཉམས་ཞིབ་བྱེད་དགོས་ཡ་འདི་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ང་ཚོ་གི་བོད་པའི་མི་སེར་མ་འོངས་པ་བོད་ཀྱི་སོན་རྩ་ཁོ་རང་ཚོ་རེད་གསུང་གནང་གི་ཡོད་རེད། འདི་སོང་ཙང་ང་ཚོ་སྤུ་གུ་གཅིག་ཡིན་ན་མ་འོངས་པ་གཅིག་སོ་སོ་གི་གལ་སྲིད་དཔོན་པོ་གཅིག་ཆགས་མ་ཐུབ་ན་ཡང་སོ་སོ་གི་མི་ཚེ་མདུན་ལམ་འདི་རང་ཁ་རང་གསོ་ཆགས་ཐུབ་ཡ་གི་ངས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། དེ་ལ་དེ་དགོངས་ཚུལ་འདྲ་མ་སོང་། མི་ཚེ་ལན་གས་གནང་དགོས་གལ་བྱུང་མ་སོང་། ད་ལྟ་གོང་གི་བཀུར་འོས་སྤྱི་འཐུས་གཅིག་གི་གསུང་ཚུལ་གྱི་ད་ལྟ་མཁྱེན་བརྩེ་ཐེབས་རྩ་ཚོགས་པ་ཟེར་སྦྱོར་བ་འདི་སྐོར་གསུང་རོགས། རྗེས་ལ་གསུང་རོགས་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ད་ལྟ་གསུང་ཡ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་དེ་གའི་མཁྱེན་བརྩེ་ཐེབས་རྩ་ཚོགས་པ་དེ་གོ་མྱོང་པའི་གསུངས། འཛམ་བུ་གླིང་ནང་ག་པར་ག་རེ་ཡོད་པ་དེ་ཚང་མ་ཤེས་རིག་གི་གོ་ཡོད་མ་རེད། ད་ལྟ་གོ་བ་དེ་ཐུགས་རྗེ་ཆེ། ཨ་ནི་ཐེབས་རྩ་ག་འདྲ་བཙུགས་ཡོད་མེད་ལམ་སྟོན་ཅིག་ཡང་གནང་རོགས་ཅེས་ཞུ་ཡ་ཡིན། བཙུགས་སྟངས་བཙུགས་ལུགས་ཅིག་ཡོད་པ། ད་ཅི་ག་རེ་གསུངས་ཟེར་ན། དགོས་ས་ཆེ། མ་དགོས་ས་ལ་སྤྲད། དེ་གསུང་བའི་དེ་ག་རེ་ག་རེ་ག་པར་ག་པར་ཤེས་རིག་ལ་གནང་བ་འདྲ་བྱས་ན། ཨ་ནི་དགོས་ས་ལ་ཆེ་བ་དང་མ་དགོས་ས་སྤྲད་པ་དེ་ཨ་ནི་ཤེས་རིག་དྲུང་ཆེ་དང་བཀའ་བློན་གྱི་ཞིབ་འཇུག་ཅིག་བྱེད་ཀྱི་ཡིན་ཞུ་བ་ཡིན། ད་ཁ་སང་ནས་ངས་ཤེས་རིག་ཚོགས་ཆེན་དང་ད་ག་ནང་བཞིན་ཤེས་ཡོན་ལྷན་ཚོགས་ཞུ་བའི་ཤེས་རིག་དྲུང་ཆེ་ང་གཉིས། སློབ་གྲྭ་50་ལྷག་ག་ དགོན་སྡེ་སློབ་གྲྭ་སྔོན་འགྲོ་སློབ་གྲྭ་16དགོན་སྡེ་སློབ་གྲྭ་བརྒྱད་ཚང་མ་ལ་ལོ་གསུམ་དང་ཟླ་བ་ལྔ། དུས་ཚོད་དེ་ལ་དངོས་གནས་དབུགས་མ་ཆད་མ་ཆད་བྱས་ནས་བཅར་ནས་ལམ་སྟོན་ཞུ་ཡས། ད་ག་ནང་བཞིན་ད་གིན་རང་གི་གསུང་འཕྲིན་ནང་ལ་Surprise visit ཧོབ་ཏེ་ཁ་ལ་ལྟ་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ང་སླེབས་སོང་ཟེར་དུས་ངས་དེ་ག་དུས་ཡིན་ན་སྔ་སང་ཡོང་གི་ཡོད་ཞུ་གི། ད་དེ་དཔལ་ལྡན་ཚོགས་གཙོ་སར་པ་རའི་སི་དང་དེ་གོ་སོང་མ་སོང་གསུང་མཁན་ཅིག་གསུང་རེད། ཉན་མཁན་ཅིག་ཉན་རེད། ད་CCC ཀེམ་ར་དེ་ཆ་རྐྱེན་ཅིག་ཆགས་བསྡད་པ་དེང་སང་སློབ་གྲྭ་མང་ཆེ་ལ་CCC ཀེམ་ར་ཡོད་རེད། ད་དགེ་རྒན་ལ་གུས་བརྩི་མེད་པ། ཨ་ནི་སློབ་ཕྲུག་ལ་CCC ཀེམ་ར་ཡིན་ན་ཨ་ནི་ཞེད་སྣང་། ངས་དངོས་གནས་ག་དུས་ཡིན་ན་ང་དགེ་རྒན་སྡུག་ཅག་ཅིག་ཡིན་གྱི་རེད་ད། སྡུག་ཅག་ཡག་པོ་སློབ་ཕྲུག་གིས་ཤེས་ཀྱི་རེད་མ་གཏོགས་སུས་ཤེས། དེ་ཕྲུ་གུ་ལ་སེམས་ནང་དངངས་སྐྲག་དཔལ་ལྡན་ཚོགས་injecting fear དེ་གས་ཁྱེར་ནས་ཕྲུ་གུ་དེ་སློབ་སྦྱོང་ཡག་པོ་བྱེད་ཀྱི་མ་རེད། CCC ཀེམ་ར་དཔལ་ལྡན་ཚོགས་གཙོ་ཡོད་པ་ལ་ལྟ་ནས་དངངས་སྐྲག་ཨ་ནི་རྒྱ་ནག་གོ་མིན་གུང་ཁྲན་ཏང་གིས་གནང་བསྡད་ཡ་དེ་དང་འདྲ་པོ་འདྲ་པོ་ཆགས་འདུག CCC ཀེམ་ར་ག་པར་ག་པར་དགོས་ཀྱི་ཡོད་མེད་ཨ་ནི་ངས་ལྟ་གི་ཡིན་ཞུ་ཡ་ཡིན། ད་སློབ་སྦྱོང་ཡོད་པ་ཙམ་མ་གཏོགས་གདེང་ཚོད་མི་འདུག་གསུངས་སོང་། ཏན་ཏན་ཡིན་གྱི་རེད། འཛིན་གྲྭ་གཅིག་ནང་ལ་ཕྲུ་གུ་10ཡོད་ན་གདེང་ཚོད་ཡོད་མཁན་འགའ་ཞིག་ཡོད། གདེང་ཚོད་མེད་པ་ཡོང་གི་རེད། དེ་སློབ་གྲྭའི་ངོས་ནས་གང་ཐུབ་ཐུབ་ཅིག་ང་ཚོའི་སློབ་གྲྭ་ཚང་མའི་ནང་ལ་ཞོགས་ཀས་འདུ་འཛོམས་སྐབས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཏོག་ཙམ་ཞུ་གནང་རོགས་གནང་། ལས་རིམ་རྣམ་རྒྱལ་སྟོན་གྱི་གསུངས་བསྡད་འདུག་ཅེས་དེ་ཚེ་རིང་སྒྲོལ་མ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། ངེད་ཀྱིས་CC ཀེམ་ར་བཙུགས་བྱས་ནས་ཕྲུ་གུ་ལ་སེམས་འཚབ་སྐྱེ་ཡག་གི་འདི་ལབ་མེད། ཞེད་སྣང་མེད་ན་འཚེར་སྣང་ཅིག་དགོས་རེད་པ། ཨ་ནི་ད་གིན་དཔལ་ལྡན་ཤེས་རིག་བཀའ་བློན་གྱིས་གསུངས་གནང་སོང་། རེད། ཐུབ་ཚོད་ཆགས་ཀྱི་ཡོད་རེད། འདི་གསུངས་གནང་སོང་། ཨ་ནི་འདི་ཐུབ་ཚོད་ཆགས་ཀྱི་ཡོད་ལབ་ནས་སང་ཉིན་གནངས་ཉིན་ཕྲུ་གུ་ཅིག་དཔལ་ལྡན་ཚོགས་གཙོ་མཆོག་སུ་སའིཌ་འདྲ་བོ་བྱས་ན་ཨ་ནི་འདི་ཆགས་ཀྱི་ཡོད་རེད་ལབ་ན་འགྲིག་གི་ཡོད་རེད་པས། ངའི་དྲི་བ་འདི་ཡིན། Actions speak louder than the words. དཔལ་ལྡན་ཚོགས་གཙོ་མཆོག་དང་དེ་ག་རེ་ཟེར། འདི་རིགས་གཅིག་དེ་ལན་མ་གནང་ན་འགྲིག་པའི་བཟོ་འདྲ་ཞིག་འདུག་ཁོ་རང་ཚོ་སུ་དགོངས་ཚུལ་འདྲ་བོ་རང་རེད་ཤག་ལགས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཁྱོད། བསམ་ཚུལ་བཤད་ཀྱི་ཡིན་ན་བསམ་ཚུལ་ལ་བསམ་ཚུལ་བཤད་ཡ་ཡོད་མ་རེད། ཡང་དྲི་བ་ལན་རྒྱབ་མ་སོང་ཟེར་གྱི་ཚོ་ཁྱད་མཚར་པོ་ཞུ་ཚར་ཏེ་བཞག་ཞུ་འདོད་བྱུང་བ། རྒྱ་གར་གཞུང་གི་CBSE དཔལ་ལྡན་ཚོགས་གཙོ་སྒྲིག་གཞི་ནང་ལ་འཛིན་གྲྭ་10པ་དང་12ལ་CCTV བཙུགས་དགོས་ཡོད་ལ་གསུངས་པ་འདི་གཞིར་བཟུང་ང་ཚོ་བཙུགས་བཞག་གཞི་རིམ་འོག་མ་ལ་གང་ཟག་སྤྲད་མུས་ཡིན། ད་བོད་ཡིག་དེ་སྐྱོ་དྲགས་ནས་ཀློག་ཡ་དཀའ་ངལ་ཞིག་འདུག་སྤྲད་མུས་ཡིན་ལ། Anti Bully Workshop དཔལ་ལྡན་ཚོགས་གཙོ་ཐུབ་ཚད་ཀྱི་མ་བཏང་ཡག་གི་ཟབ་སྦྱོང་ཡང་རྒྱས་ཤིང་རྒྱས་པ་སྤྲད་ཡོད། ཤེས་རིག་ལ། ཨ་ནི། དེའི་ནང་ལ་ད་ལྟ་ཡིག་ཆུང་ནང་ལ། ཁྱད་མཚར་ཐེབས་རྩ་ཚོགས་པའི་ལས་འགན་བྱས་པ་ཁག་རྒྱུས་ལོན་བྱས་ནས། ལོ་ཤས་ཁག་དཔེ་ལུང་རེད་པ། དཔལ་ལྡན་ཚོགས་གཙོ། ད་ཐུགས་རྗེ་ཆེ་ཞུ་གི་ཡོད་གསུངས་ཀྱང་ད་དུས་ཚོད་སྲིད་ས། ད་དེ་མ་ལས་རིམ་འགྲོ་བཅུག་ན་ཡག་པོ་མི་འདུག་དེ་དགོངས་ཚུལ་གསུང་མཁན་རྣམ་པ་ཚོ་དེ་ཧ་གོ་གི་རེད་པ། ནི་གསུང་སྟངས་དེ་ལས་ཅིག་ཁྱད་པར་ཅིག་ཡོད་རེད་པ། ད་ དྲི་བ་ཡིན་ན་དྲི་བ་ཡིན། དྲི་བ་འདི་འདྲས་ཅིག་ཡིན་ཟེར་ནས་གསལ་པོ་གསུངས་ཡོད་ན་ཨ་ནི་ཕ་གིར་ཐོ་རྒྱག་དགོས་རེད། ཨ་ནི་སྤྱི་ཡོངས་ཀྱི་དགོངས་ཚུལ་མཉམ་དུ་འོང་དྲི་བ་སྤྲད་སྤྲད་བཏང་ཡོང་ཡིན་ན་ཨ་ནི་འོང་གསལ་པོ་རྟོགས་མ་ཐུབ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ད་ཁོར་ཡུག་དེ་ཚང་མས་མཁྱེན་གྱི་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཉིས་ལས་རིམ་རྣམ་གཞག་བསྟན་དེ་འདྲའི་དུས་ཚོད་འཕྲོ་བརླག་བཏང་དུས་ཚོད་ཁག་པོ་འདྲ་ཅིག་འདུག་དེ་ཡིན་དུས་དུས་ཚོད་དགོངས་པ་བཞེས་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ནང་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་པ་རྩ་ནས་མ་ཚོམས། ལས་རིམ་རྣམ་གཞག་མ་འདེབས་ཀ་མེད་བྱུང་། ཁྱད་ཚད་ཐེབས་རྩ་ཟེར་ན་ཁྱད་ཚད་ཕོན་ཌེ་ཤན་ལབ་མཁན་དེ་རེད། ད་དེ་ཤེས་རིག་བཀའ་བློན་དང་ཤེས་རིག་ལས་ཁུངས་ཧ་གོ་མ་ཤེས་ཧ་ཅང་བླུན་པོ་བྱུང་། ཁྱད་ཚད་ཐེབས་རྩ་ཟེར་གྱི་འདུག་ལོ་གཅིག་གཉིས་སྐད་ཆ་མ་རེད། ད་ལོ་མང་པོ་སྔོན་ནས་རྒྱ་གར་ག་ས་འཛམ་གླིང་གི་ཡུ་ནི་ཝར་སི་ཊི་ཚང་མ་ནང་ལོགས་བོད་ཡིག་གི་སློབ་ཚན་གང་ཚང་གཏན་འབེབས་བཟོ་མ་ཚར་བཞག་མཁན་གྱི་གདོང་ཤུགས་འདྲ་རེད། བོད་ཡིག་གི་སློབ་གྲྭ་150་ལྷག་ཟེར་ལ་དེ་འོང་དེར་དང་སྒྲོག་སྒྲོག་དེ་འགྲོ་གི་འདུག་ལ་སློབ་ཡོན་སྤྲད་པ་ད་དེ་ཧ་གོ་མ་སོང་དཔེ་བླུན་པོ་བྱུང་། སྤྱིར་བཏང་དེའི་ཐད་ལ་འདི་ཚོ་ང་ཚོ་གླེང་སློང་བྱེད་གི་མེད། མཁྱེན་རྟོགས་ཡོད་ཤོག་ཅིག་ཏུ་བསྡད་བསྡད་ཡོད། བྱས་ཙང་དེ་རིང་སྐུ་ངོ་གཅིག་གི་ཅིག་དྲི་བ་དང་དེ་ནས་ཅིག་མཁྱེན་རྟོགས་ཧ་མ་གོ་སོང་དཔེ་བླུན་པོ་བྱུང་ཞུ་ཡིན། ང་ཚོ་བོད་པའི་གི་སློབ་གྲྭ་ནང་ལོགས་ལ་ཧ་ཅང་གི་སློབ་གྲྭ་ལ་བྱེད་དགོས་པར་ཁྱད་པར་དུ་དགོན་པ་གྲྭ་ཚང་ནང་ལོགས་ནས་ཕྱི་རྒྱལ་ཁག་ལ་སློབ་གྲྭ་གཏོང་ཡ་དེ་དེ་རེད། ཁྱད་ཚད་ཐེབས་རྩ་དབྱིན་ཇིའི་ཐོག་ནས་ཁྱད་ཚད་ཕོན་ཌེ་ཤན་ལབ་མཁན་དེ་རེད་ཞུ་ཡིན། ད་ཀུ་རེ་སྤྱི་འཐུས་རྣམ་པ་ཕྱག་བརྐྱངས་བསྡད་ཀྱི་འདུག་ད་གོ་སྐབས་མ་ཕུལ་ན་ནི་འགྲིག་གི་མི་འདུག་དེ་ཁྱད་མཚར་ཞེ་པོ་ཅིག་ཆགས་ཀྱི་འདུག་ད་གྲོས་ཚོགས་འདི་ཁོར་ཡུག་དེ་འགན་འཁུར་གནང་ཕྱོགས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ནོ། དེ་ལ་རྒྱབ་སྐྱོར་གང་བྱེད་ཐུབ་མ་སོང་། དེ་ལ་བློ་ཕམ་བྱུང་། ཡིན་ན་ཡང་དེ་ལ་མ་ཐུབ་པའི་རྒྱུ་མཚན་ག་རེ་རེད། འོ་དེ་གཅིག་རེད། གཉིས་པ་དེ་ག་རེ་ནང་ལོགས་ལ་གོ་སྐབས་ནང་ལོགས་ལ་གོ་སྐབས་ནང་ལོགས་ག་རེ་གནང་དགོས་ཀྱི་རེད། དེ་གསལ་པོ་གསུངས་དེ་ནང་ལ་བོད་ཀྱི་ཐ་སྙད་མང་པོ་ཞིག་གི་ཞལ་འདེབས་ཕུལ་དགོས་ཀྱི་ཡོད་རེད། དེ་ཤེས་རིག་ལས་ཁུངས་ཀྱིས་གང་ཡང་གཏོགས་ཡོད་མ་རེད། དེ་བློ་ཕམ་བྱུང་བ་དང་དེ་མ་ཤེས་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་རེད། དེ་གཅིག་རེད། གཉིས་པ་དེ་ད་ལྟ་ལན་ག་རེ་རྒྱག་འདུག་དཔེར་ན། སྐྱབས་རྗེ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་མཆོག་གིས་དེ་འདྲ་བའི་ཕྱག་ལས་རླབས་ཆེན་པོ་བཞག་འདུག་ཡིན་ན་ཡང་དེ་ལན་རྒྱག་འོང་པའི་གནས་སྐབས་ན་ག་རེ་གསུངས་འདུག་ཟེར་ན། སྤྱི་ཚོགས་ཀྱི་སྒང་ན་ཡོད་ཡོད་དེ་ང་ཚོ་གཅིག་གི་འགན་འཁུར་ཐུབ་མ་རེད། སྤྱི་ཚོགས་འཛམ་བུ་གླིང་ཡིན་ན་ཁག་མེད། ད་ང་རང་ཚོ་བོད་ཀྱི་ཁོར་ཡུག་འདིའི་ནང་ལ་དེ་འདྲ་རླབས་ཆེན་གྱི་ཕྱག་ལས་གནང་མཁན་ཡོད་ན་དེ་དངོས་གནས་གོ་དགོས་ཡ་ཅིག་རེད། དེ་མ་གོ་ཡ་དེ་དགོས་ས་དང་ཆད་ད་དང་མི་དགོས་ས་ལྷག་ཟེར་ཡ་དེ་དེ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁྱད་ཚད་ཐེབས་རྩ་ཚོགས་པ་དེ་ང་དྲང་པོ་དྲང་བཞག་ཞུ་ངེས་ཅིག་མ་གོ་བ་གོ་སོང་ལབ་གི་མ་རེད། ཡིན་ན་ཡིག་ཆུང་འདི་གས་ངེད་ཀྱིས་མར་ཀློག་པ་ཡིན། ད་འདི་གས་འགྲིག་པ་བྱས། མ་གོ་བ་དེ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ཐ་སྙད་འདི་སྐོར་ལ་ངས་ཀློག་ཚར་བ་ཡིན། ད་ལྟ་གུ་གུལ་ནང་ལོགས་ལ་བོད་ཡིག་སྐོར་དེ་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་གནང་ཐུབ་ཡོད་རེད། གནང་མ་ཐུབ་པའི་རྒྱུ་མཚན་ག་རེ། གནང་ཐུབ་མེད་ན་མི་ཐུབ་རྒྱུ་མཚན་ག་རེ་རེད་གསུངས་རེད། དེ་ལན་གལ་འདུག་བས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གུ་གུལ་དང་མོ་གུལ་དང་གང་ཐུབ་ཐུབ་ཅིག་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཚོ་གནང་དང་གནང་བཞིན་པ་ཡིན། ད་གུ་གུལ་གསུངས་ཙང་གུ་གུལ་ནང་ལས་བསྡད་ན་ངས་ཐ་སྙད་ཚན་པ་ལ་མ་དེ་མ་སླེབས་པ་བྱས་ཞུ་ཆོག་གི་རེད། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྤྱི་ཡོངས་ཀྱི་བགྲོ་གླེང་ཐོག་ལ་ཆ་ཤས་ལེན་ཆོག་ཞུ་བ་ཡིན། ཨ་ནི་ཐོག་མ་དེ་ལ་ད་དུང་ང་རང་ཚོ་ཤེས་ཡོན་སྲིད་བྱུས་ཀྱི་སྤྱི་ཡོངས་ཀྱི་སྒྲོམ་གཞིའི་ཐོག་ལ་ངས་ཚིག་གཅིག་གཉིས་ཅིག་དང་། དེ་ག་ནང་བཞིན་གྱི་དྲི་བ་ཁག་ཁ་ཤས་ཅིག་ཡོད། ད་དེ་སྔ་ཤེས་ཡོན་སྲིད་བྱུས་འདི་འགྱུར་བ་ཆེན་པོ་ཅིག་གནང་བ་རེད། ཁོ་དེའི་སྐབས་དང་དུས་ལ་དཔག་པའི་དགོས་མཁོ་ཅིག་དང་། དེ་ག་ནང་བཞིན་གྱི་དམིགས་བསལ་གྱི་ང་རང་ཚོ་བོད་ཕྲུག་ཚོ་གི་གཤིས་ཀ་གོམས་གཤིས། བོད་པ་ཡིན་པའི་སྤྱོད་པ། རིན་ཐང་ལ་སོགས་པ་དང་སྐད་ཡིག་དང་ཚང་མ་དགོངས་པ་ཆེ་བཞེས་ཅིག་གནང་བྱས་དེ་འདྲའི་འགྱུར་བ་ཅིག་བཏང་གནང་ཡོད་རེད། ད་ངའི་དྲི་བ་ག་རེ་ཡིན་ཞུས་པ་ཡིན་ན། སྐབས་དེ་དུས་སྲིད་བྱུས་ཅིག་ཏུ་འགྱུར་བ་བཏང་ཡོད་རེད་ཟེར་བ་ཡིན་ན་ཡང་། དེ་ལག་བསྟར་གནང་དུས་ག་འདྲས་བྱས་ནས་གནང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སློབ་ཚན་ཁྲིད་དུས། དཔལ་ལྡན་ཚོགས་གཙོ་མཆོག་ད་ང་རང་ཚོ་རྒྱ་གར་ནང་ལོགས་ལ་སྤྱི་ཡོངས་ཀྱི་སློབ་གྲྭ་ཁག་ད་ཚང་མ་ཚང་མ་འདྲ་ཞུས་ན་འགྲིག་གི་ཡོད་ཀྱི་རེད། སྤྱི་བཏང་བྱས་པ་ཡིན་ན་ཨ་ནི་ཅིག་ pattern recognition དཔལ་ལྡན་ཚོགས་གཙོ་བཀའ་འཁྲོལ་དང་སྦྲགས་ནས་ཅིག་དཔེ་རིས་ཅིག་ངོས་འཛིན་བྱས་བྱས་འདི་ག་ལ་རང་སློབ་སྦྱོང་བྱེད། དྲི་བ་ཅིག་ལ་ལན་སྦྱང་ཡ་ལ་སོགས་པ་དེ་འདྲས་ཀྱི་འགྲོ་སྟངས་འགྲོ་ལུགས་དེ་སྔ་ དབྱིན་ཇི་གིས་རྒྱ་གར་ལ་ཅིག་འདི་ཟུམ་དང་བྱ་དུས་སྐབས་སུ་གི་འགྲོ་སྟངས་འགྲོ་ལུགས་འདྲ་པོ་ཅིག་དེ་ག་རང་འདྲ་པོ་ཅིག་མུ་མཐུད་ནས་གནས་བསྡད་རྒྱུ་འདྲ་པོ་ཅིག་གི་ཚོར་བ་འདྲ་པོ་ཅིག་སྒང་ལ་དེ་འདྲ་ཅིག་འགྲོ་མེད་ན། ད་དེང་སང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཅིག་སློབ་གྲྭ་སྤུ་གུ་གི་ག་རེ་ཟེར་ཅིག་ངག་བརྗོད་ཡས་ལ་སོགས་པ་དང་འགྲན་བསྡུར་ཨང་ཀི་དང་པོ་གཉིས་པ་ཅིག་རྩེད་མོ་ཡིན་ན་ད་སློབ་སྦྱོང་ཙམ་མ་ཡིན་པ་ཅིག་འགྲན་བསྡུར་དཔེར་ན་ཆ་བཞག་པ་ཡིན་ན་ད་རྒྱུགས་ཤེལ་འདྲ་པོ་ཅིག་བླངས་ཡིན་ནའི་སྤུ་གུ་10་ནང་ནས་ཨང་ཀི་དང་པོ་གཉིས་པ་གསུམ་པ་ལ་ཅིག་གཟེངས་རྟགས་སྤྲད་ཡ་ལ་སོགས་པ་འདི་ཚོའི་གི་ལུགས་སྲོལ་རྙིང་པ་དེ་ད་ལྟ་ཡང་ངས་དེ་བཞག་བསམ་གྱི་འདུག་བྱས་ཙང་ད་དེང་སང་འདྲ་པོ་ཆ་བཞག་པ་ཡིན་ན་སུ་གཅིག་མཉམ་ཞུགས་བྱེད་དགོས་ན་སྤྱིར་བཏང་སློབ་གྲྭ་སྤུ་གུ་ཆ་ཚང་མཉམ་ཞུགས་བྱེད་ཐུབ་མ་ཐུབ་དགོངས་པ་བཞེས་བྱས། འདི་སྒང་ལ་ཡང་ཨང་ཀི་དང་པོ་གཉིས་པ་རྫུན་མེད་པ་བྱས་ཚང་མ་སོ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 ་ལ་འགྲན་བསྡུར་བྱས་ནས་སོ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 ་རང་གི་ཡར་རྒྱས་བཏང་ཡ་མ་གཞི་ཡང་མི་གཞན་པ་ངའི་སློབ་ཕྲུག་གཞན་པ་ཅིག་མཉམ་དུ་བསྡུར་ནས་ཁོ་ཨང་ཀི་གཉིས་པ་དང་ང་ཨང་ཀི་དང་པོ་ཆགས་ཡ་གི་འདི་གི་ཀླད་པ་གི་ལྟ་གྲུབ་ཞིག་ཡོད་རེད་བ། འགྲོ་སྟངས་དེ་འདི་གི་ཐོག་ལ་ཅིག་ད་ང་ཚོ་ལྷན་ཁང་གི་འགོ་བོ་ཅིག་ཡིན་པའི་ཆ་ནས་འདི་གི་ཐོག་ནས་ཅིག་བསམ་བློ་འདྲ་པོ་ཅིག་གི་འཁོར་ཡོད་ན་འདི་ཅིག་ཞུ་བ་ཡིན། དེ་རེད། ད་དེང་སང་ཆ་བཞག་པ་ཡིན་ན་ད་སློབ་གྲྭ་དང་དེ་འདྲས་ཅིག་མཐོ་སློབ་སུ་ཐོན་ཚར་བའི་རྗེས་ལ་ད་ཅིག་ལས་ཀ་འདྲ་པོ་ཅིག་འཚོལ་དགོས་ན་གང་ལྟར་ཀྱང་ལག་ཁྱེར་ཙམ་མ་ཡིན་པ་འཇོན་ཐང་བཟང་སྤྱོད་གསར་གཏོད་དམིགས་བསལ་གྱི་གསར་གཏོད་ཀྱི་ག་རེ་ཅིག་ཀླད་པ་གི་འགྲོ་སྟངས་དེ་ང་རང་ཚོ་ད་ང་རང་ཚོ་རྒྱ་གར་ནང་ལ་བསྡད་བཞག་གི་ཡོད་དུས་ང་རང་ཚོ་ད་སྤྱི་བཏང་གི་ཁོར་ཡུག་གི་རྐྱེན་ཆགས་པ་ཡིན་ན་ལས་གསར་གཏོད་ཀྱི་ཀླད་པ་དེ་ཞེ་དྲག་མི་འདུག་འདི་གི་ཐོག་ལ་ཨ་ནི་འཛིན་སྐྱོང་གི་ངོས་ནས་ཨ་ནི་བཀའ་བློན་གྱིས་འདིའི་སྒང་ལ་དགོངས་པ་ག་འདྲས་བཞེས་ཀྱི་ཡོད། འདི་ཚོ་གསར་གཏོད་སྤུ་གུ་ནང་ལོགས་ལ་གསར་གཏོད་ཀྱི་ཀླད་པ་སླེབས་ལ་ག་རེ་ཅིག་འཆར་གཞི་ཡོད་ཟེར་ན་ནི་ངས་འདི་དྲི་བ་ཡིན། ད་དཔེར་ན་ཆ་བཞག་པ་ཡིན་ན་ད་དེ་རིང་ཁ་སང་འདྲ་པོ་ཅིག་ཡིན་ན་སློབ་གྲྭ་ཁག་མང་པོ་ཅིག་ནང་ལོགས་ལ་IB་ལབ་ནི་དཔལ་ལྡན་ཚོགས་གཙོ་མཆོག International Baccalaureate་ལབ་ནི་ཁོ་རང་གཅིག་དྲི་བ་དྲིས་ལན་དང་Inquiry Base་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་བྱས་དེ་འདྲའི་གི་ཐོག་ནས་སློབ་སྦྱོང་སྦྱང་ཐུབ་པའི་གི་ཅིག་ལམ་དང་ལུགས་སྲོལ་ཅིག་ཡོད་རེད། ད་ང་རང་ཚོ་ཅིག་ད་གནས་ཚང་རྒྱལ་ཁབ་ཀྱི་ཅིག་ཁོ་རང་ཚོ་གི་ཅིག་དཔལ་ལྡན་ཚོགས་གཙོ་པོ་ལི་སི་དང་གཞི་བཟུང་གི་ཅིག་འགྲོ་དགོས་ཀྱི་ཡོད་དུས། ད་ཆ་ཚང་ཅིག་འགྱུར་བ་བཏང་མ་ཐུབ་ཡིན་ན་གང་ལ་གང་འཚམ་འདི་གི་བསམ་བློ་གི་ལྟ་གྲུབ་འདི་ཐོག་ནས་ང་རང་ཚོ་གི་སྤུ་གུ་ཉུང་ཉུང་འདི་ལ་དེ་འདྲའི་འདྲ་བོ་གི་སློབ་ཁྲིད་གནང་སྟངས་ཀྱི་འགྲོ་སྟངས་འདྲ་པོ་ཅིག་འདི་འདྲ་ཅིག་བཟོས་ཐུབ་ཀྱི་རེད་པས་ལབ་ནས་འདི་ངའི་དྲི་བ་ཡིན། དེ་ག་ནང་བཞིན་གྱི་ད་དྲི་བ་རྩ་ཆེ་དྲི་བ་གལ་ཆེན་པོ་གཅིག་འདི་ང་རང་ཚོ་བོད་པ་སློབ་གྲྭ་ནང་ལོགས་ལ་ཨ་ནི་དགེ་རྒན་ཡོད་རེད། ད་དགེ་རྒན་ཁ་ཤས་དངོས་གནས་དྲང་གནས་ཧང་སང་ཡག་པོ་དེ་འདྲ་ཡོད་རེད། ཡིན་ན་ཡང་དགེ་རྒན་འདུག་ལྟ་དུས་སྤྱི་ཡོངས་ཀྱི་དགེ་རྒན་གྱི་གནས་ཚད་འདི་ག་འདྲའི་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་རེད་བ། ཨ་ནི་སློབ་གྲྭ་གི་ཆ་རྐྱེན་རེད། མཐུན་རྐྱེན་རེད། ཁང་པ་རེད། རྩེད་ཐང་རེད། འདི་ཚོ་ལ་སོགས་པ་ང་རང་ཚོ་གི་སློབ་གྲྭ་འདི་ཚོ་ལ་དངོས་གནས་རྒྱ་གར་ཡུལ་མི་ཚོ་གི་སློབ་གྲྭ་ཕྲུ་གུ་ཚོ་འགྲོ་སའི་ལས་ད་དངོས་གནས་དྲང་གནས་ཞུ་བ་ཡིན་ན་ཧང་སང་ཡག་གི་ང་ཚོ་གི་འདི་ཡག་ག་འདུག་བསམ་བསམ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་སློབ་གྲྭ་གི་དགེ་རྒན་གྱི་གནས་ཚད་དེ་ག་འདྲ་ཡོད་རེད། འདི་ཚོ་ལ་གླ་ཕོགས་སྤར་ཐུབ་ཡས་དང་ཁོ་རང་ཚོ་གི་དགེ་རྒན་གྱི་གནས་ཚད་དེ་སྤར་ཐུབ་ཡས་ལ་ཨ་ནི་འཛིན་སྐྱོང་ངོས་ནས་ཕྱག་ལས་ག་རེ་གནང་ཡོད། འདི་དེ་ད་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་འདུག་སློབ་གྲྭ་རྫིག་པོ་དང་ཁང་པ་རྫིག་པོ་ཡོད་དང་མེད་ཀྱི་སྐད་ཆ་མི་འདུག་དེང་སང་དགེ་རྒན་ཡག་པོ་གཅིག་གིས་ཕྲུ་གུ་མང་པོ་གི་མི་ཚེ་འགྱུར་བ་བཏང་ཐུབ་ཀྱི་ཡོད་དུས་དེ་དགེ་རྒན་གྱི་སྤུས་ཚད་འདི་ཡར་རྒྱས་བཏང་ཡས་ཐོག་ལ་ཨ་ནི་འཛིན་སྐྱོང་ངོས་ནས་ཕྱག་ལས་ག་རེ་གནང་ཡོད། ཨ་ནི་མཐའ་མ་དེ་དྲི་བ་འདི་དྲི་བ་གཅིག་ག་རེ་ཡིན་ཟེར་ན་ད་ད་ལྟ་འཛིན་སྐྱོང་ངོས་ནས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ད་ལྟ་བལ་ཡུལ་ནང་ལོགས་ལ་ད་ད་ལྟ་USAID་གི་རོགས་ཚོགས་འགག་པའི་ཨ་ནི་ཕལ་ཆེར་པར་ཆ་ཞིག་འཁྱེར་གནང་གི་ཡོད་ས་རེད། ད་འདི་དངུལ་དེ་ཕར་བཏང་ཐུབ་ཀྱི་ཡོད་པ་དང་འདི་ག་ལ་མ་འོངས་པ་ཡིན་ན་ཡང་ད་ཅིག་རོགས་དངུལ་དེ་ཆད་དུས་འཐུས་ཤོར་མ་ཡོང་བའི་གི་ག་རེ་ཟེར་སོ་སོ་ཡིན་ན་གདེང་ཚོད་ག་གམ་སུ་ཡོད་ལ་འདི་དྲི་བ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མཆོག་ཤེས་ཡོན་སྲིད་བྱུས་དགོངས་དོན་དང་འགྱུར་བ་ག་རེ་བཏང་ཡོད་གསུང་ཡག་དེ་རེད་བ། ད་འདི་ཤེས་ཡོན་སྲིད་བྱུས་ནང་ལ་གསལ་པོ་ཞུ་བྱས་པ་རེད། ད་དེ་སྐྱོ་མོ་གོ་ཞིག་སྐྱོར་ནས་ཡང་དུས་ཚོད་འཕྲོ་བརླག་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་། ད་ད་ལྟ་འགྱུར་བ་ག་རེ་བཏང་ཡོད་ཟེར། སློབ་སྦྱོང་སྤྲད་སྟངས་སྦྱང་སྟངས་དེ་ཧ་ལས་པ་འགྱུར་བ་ཕྱིན། སྔོན་མ་ཡིན་ན་དགེ་རྒན་གྱིས་ངའི་ཞུ་དགེ་རྒན་གྱིས་བསླབ། སློབ་ཕྲུག་གིས་སྦྱང་། སྦྱང་རྒྱུ་དེ་ངག་ཐོག་རྒྱུགས་འདི། ད་དེང་སང་ དཔལ་ལྡན་ཚོགས་གཙོ་མཆོག་Revolutionary Change in the Technique of Teaching། འཕྲུལ་ཆས་འདྲ་མ་འདྲ་ཡོད་ལ། དགེ་རྒན་གྱིས་བསླབ་པའི་སྐབས་ལ་བསམ་བློ་དེ་དཀྲུག་དཀྲུག་བཏང་ཡག་གི་དཔལ་ལྡན་ཚོགས་གཙོས་curiosity, inquiry, skill འདྲ་མ་འདྲ་དཔལ་ལྡན་ཚོགས་གཙོ་མཆོག་འདི་ཨ་ནི་དེང་སང་གི་སློབ་གྲྭའི་ནང་འདི་ཡོད་རེད་ཞུ་ཡ་ཡོད་རེད་ཞུ། ད་འགྲན་བསྡུར་གྱི་རྣམ་པ་མེད་པ་སྔོན་མ་འདུག་འདུག་ཤེས་ཡོན་སྲིད་བྱུས་དགོངས་དོན་གཞིར་བཟུང་ང་ཤེས་རིག་གི་འགན་འཁུར་དེ་ག་རེ་ཞུ་འདོད་བྱུང་ཟེར་ན། འགྲན་བསྡུར་གྱི་རྣམ་པ་མེད་པའི་རིག་གཞུང་ཤེས་ཡོན་འདྲ་མ་འདྲ་འགྲན་བསྡུར་འདུ་འཛོམས་ཀ་ལིམ་པོང་ལ་འདུ་འཛོམས་ཀྱི་ད་པ་འདི་ཚོ་venue། ད་ག་ནང་བཞིན་གོ་པལ་པུར་venue། Homes Foundation Missouri venue། སྦེལ་ཀོབ་པའི་སམ་བྷོ་ཊ་དབུས་མ་ཚོགས་ས་གི་འདི་ལྷོ་ཕྱོགས་ནུབ་ཕྱོགས་བྱང་ཤར་ཚང་མ་ཤེས་ཡོན་བསྟི་གནས་ཁང་ནང་ལ་ཡོད་མཁན་ཚང་མ་འདི་ནང་འཛུལ་ཞུགས་བྱས་པའི་སྐབས་ལ་ཤེས་རིག་གི་བསམ་ཚུལ་གཅིག་བྱུང་། ད་ད་ལྟ་བར་དུ་དང་པོ་གཉིས་པ་གསུམ་པར་བྱ་དགའ་སྤྲད་དེ་ཡ་ཅིག་ཅིག་ཡོད་རེད། འགྲན་བསྡུར་རྣམ་པ་མེད་པའི་ཐོག་ནས་འདུ་འཛོམས་འདི་འདྲས་ཅིག་བྱས་པ་འདྲ་བྱས་ན་ད་ག་འདྲས་འདྲ་བྱུང་འགྲོ། ཚོར་བ་ཤུགས་ཆེན་པོ་བྱུང་བ་རེད། ཡིན་པ་ཡིན་ན་2023་24་མཐུད་མཐུད་མཐུད་འདུ་འཛོམས་ཤེས་ཡོན་དང་རིག་གཞུང་དང་། པ་འདི་ཚོ་དང་debate, declamation, elocution, what not ཚང་མ་འགྲན་བསྡུར་བྱས། བྱ་དགའ་དང་དང་པོ་གཉིས་པ་གི་དེ་དྲི་མ་ཙམ་མེད་ན་ཡང་རྟེན་འབྲེལ་ཡག་པོ་བྱས་སོང་། དེ་གི་ག་བསྟན་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་བཀོད་བཞག་པ་དེ་100%ལག་ལེན་འཁེལ་ཐུབ་ཡ་ཡོད་པ་དེ་2023་དང་24་གི་འདུ་འཛོམས་ཀྱི་ཁྱད་པར་ཤུགས་ཆེན་པོ་ཕྱིན་སོང་ཞུ་ཡ་ཡིན། གསར་གཏོད་ག་རེ་ག་རེ་བྱས། གསར་གཏོད་ད་གྲངས་ཀ་རྒྱག་པ་ནི་གྲངས་ཀ་ཐེབས་པ་མེད། དངོས་གནས། ད་དེང་སང་དགེ་རྒན་གྱི་གནས་ཚད་ག་འདྲས་ཡིན་ན། དགེ་རྒན་གནས་ཚད་ཚང་མ་མཛུ་གུ་ལྔ་གཅིག་པ་མེད་པ་ནང་བཞིན། འདྲ་མ་འདྲ་ཡོད་རེད། ཡིན་པ་ཡིན་ན་སློབ་སྤྱི་དང་དགེ་ཆེ་གི་འགན་འཁུར་བའི་ཐོག་ནས་སོ་སོ་གི་ནུས་པ་ལ་དཔག་པ། འཇོན་ཐང་ལ་དཔག་པ་ཧུར་ཐག་འབད་ཐག་སློབ་གྲྭ་ལ་སློབ་ཁྲིད་བྱེད་བཅུག་དགོས་ཡ་དེ་ཨ་ནི་དགེ་ཆེ་དང་སློབ་སྤྱི་གི་ལས་འགན་ཡིན་པ་གཞིར་བཟུང་ཁོང་ཚོས་གནང་བསྡད་ཤག་ད་ཆ་འདུག་སྐོར་སྐྱོད་ཕྱིན་པའི་སྐབས་ལ་དངོས་གནས། འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་སྤུ་གུ་གི་ལན་རྒྱབ་སྟངས་ཞེ་དྲག་ཡག་པོ་འདུག་ཞེད་སྣང་འཚེར་སྣང་ཟེར་དེ་དངོས་གནས་མི་འདུག་དགེ་རྒན་གྱིས་སློབ་ཁྲིད་བྱས་པའི་སྐབས་ལ་སློབ་ཕྲུག་དབུས་སུ་བཞག་ནས་བསླབ་ཀྱི་ཡོད་པ་དེ་ངལ་གསོ་བདེ་པོ་ཞེ་དྲག་རེད། ཡིག་གཟུགས་ཡང་དེ་གཅིག་གཉིས་ལས་ཀྱི་ད་ང་ཚོ་འདྲ་པོ་ཡང་རྒན་འཁོགས་ཆ་ཚང་གི་ཡིག་གཟུགས་མིག་གིས་བཟོད་ཡ་མེད་ཡོད་ཚོད་ཡོད་པ་སྤྱི་ཚོགས་ནང་། ཡིག་གཟུགས་རེ་ཟུང་རེ་ཟུང་སྐྱོ་པོ་ཡོད་མ་གཏོགས་སྤྱི་ཡོངས་ཀྱི་ཡག་ཐག་ཆོད་འདུག་དྲི་བ་དྲིས་ལན་བྱེད་པའི་སྐབས་ལ་ང་ཚོ་འདི་ལ་དཔལ་ལྡན་ཚོགས་གཙོས་random checking བྱེད་དགོས་རེད། སྐོར་སྐྱོད་ཕྱིན་པའི་སྐབས་ལ་ཡག་ཐག་ཆོད་འདུག་ཨ་ནི་མེད་པ་དེ་ཚོ་བལྟས་ནས་འདི་ཏག་ཏག་མི་འདུག་འདི་ཏག་ཏག་འདི་ཏག་ཏག་མི་འདུག་ཞུ་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། དགེ་རྒན་གྱི་གནས་ཚད་ཡར་རྒྱས་བཏང་ཡ་ཆེད་དུ་ཟབ་སྦྱོང་དཔེ་མང་པོ་ཕུལ། 2024་སྤྱི་ཟླ་3་པའི་ནང་ལ་སྐུ་ཡི་ཆེ་དུས་གཅིག་གི་ཟབ་སྦྱོང་མང་དག་ཞིག་གསུང་གི་འདུག་གསུངས་སོང་། ཤེས་རིག་ཚོགས་ཆེན་བརྒྱད་པའི་སྐབས་ལ་2025་གི་སྤྱི་ཟླ་དང་པོའི་ཚེས་8་9་10་ཟབ་སྦྱོང་ད་དུང་སྤྲད་རོགས་ཅེས་གསུངས་སོང་ཞུ་ཡ་ཡིན། དེ་ཙང་དགེ་རྒན་ལ་འཕྲུལ་ཆས་ཅོག་ཀྲོག་གཅིག་པོ་མ་རེད། དཔལ་ལྡན་ཚོགས་གཙོ་མཆོག་འཕྲུལ་ཆས་མཐུན་རྐྱེན། དཔལ་ལྡན་ཚོགས་གཙོ་laptop, computer ད་ག་ནང་བཞིན་སྦྱང་པང་། དཔལ་ལྡན་ཚོགས་གཙོ་sketch pen ད་ཡོ་བྱད་ཆ་ཚང་དངོས་གནས་དྲང་གནས་ད་གིན་ བཀུར་འོས་སྤྱི་འཐུས་ཅིག་གསུངས་སོང་། རྒྱ་གར་སློབ་གྲྭ་འབུམ་སླེབས་མཁན་དེ་ཚོ་ལ་མཐུན་རྐྱེན་ཛ་ག་ཟེར་ཡོད་མ་རེད། དེ་ཚང་མ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཐུགས་ཞིབ་པོ་མ་གི་བཀའ་དྲིན་ཡིན་ཟེར། 99.9%་བོད་མི་ཚང་མ་ཐུགས་ཞིབ་པོ་དེ་མ་གི་སྐུ་རྟེན་༸གོང་ས་༸སྐྱབས་མགོན་ཆེན་པོ་རེད། མ་གཏོགས་ད་གཞན་པ་ལ་བཀའ་དྲིན་ཅན་དེ་འདྲ་ཡིན་ན་ནི་ཧ་མ་གོ། ད་གསར་གཏོད་ཅིག་ག་ཆེ་ཟེར་ན། རྒྱ་གར་གཞུང་གི་NCERT་གི་ཚན་རིག་གི་ཨེག་ཟི་བི་ཤན་བྱས་པ་རེད། སྔོན་མ་སྔོན་མ་བོད་པའི་སློབ་གྲྭ་འདི་ན་སློབ་གྲྭ་གྱི་ནས་བདམས། མངའ་སྡེ་མངའ་སྡེ་བདམས། རྫོང་རྫོང་བདམས། མཐའ་མ་NCERT་གི་རྒྱ་གར་རྒྱལ་ཡོངས་ཀྱི་འདི་ནང་ལ་ཚུད་ཡག་དཔེ་ཁག་པོ་ཅིག་ཡོད་རེད། གཉིས་ཚེག་གསུམ་ཚེག་ད་ལོ་ལྔ་ལྷག་ག་ལྔ་དེ་དྲུག་རེ་གཅིག་ཚུད་ནས་ཁོང་ཚོ་ལ་བསྔགས་བརྗོད་གནང་ཡོད་རེད། འདི་ཡང་གྲུབ་འབྲས་མ་རེད་ལབ་ན་ང་ཁྱད་པར་མི་འདུག་རེད་ལབ་ན་འགྲིག་ས་རེད། རེད་པ། ད་ནང་བཞིན་བོད་པའི་ཕྲུ་གུ་ལ་འཇོན་ཐང་ལམ་སྟོན་ཡག་པོ་བྱས་ན་དངོས་གནས་དྲང་གནས་ང་ཚོ་མི་རིགས་འདི་ཧ་ལས་པའི་མི་རིགས་ཅིག་རེད། ངས་ལབ་འདི་གས་ལབ་པ་ཞིག་འདུག་རེད་པ། ཨིན་ཊརན་ཤིབ་ཟེར་པ་འདི་ཚོ་ཤོག་ང་སློབ་སྤྱི་ཡིན་པའི་སྐབས་ལ་ཕྲུ་གུ་གསུམ་རེ་གཅིག་བཏང་གི་རེད། སྦེང་ལོར། ཚན་རིག་གི་འབུམ་རམས་པ་PhD་བྱེད་མཁན་ས་རོགས་པ། ཁོ་རང་ཚོ་ཚུར་ཟླ་བ་གཅིག་ཨིན་ཊརན་ཤིབ་པ་འདི་ཚོ་བྱས་ནས་ཚུར་སླེབས་པའི་སྐབས་ལ་ཕྲུ་གུ་ཚོ་སྐད་བཤད་སྟངས། ཨིན་ཇི་ནང་ལ་ཀོན་ཕི་ཌེན་སི། པ་ཝར་པོའིན་ཊི་པ་འདི་ཚོ་པ་ཝར་པོའིན་ཊི་པི་རི་ཛེན་ཊེ་ཤན་ངས་བྱེད་བཅུག་གས། ཧ་ལས་པ་དགེ་རྒན་ཕ་ཤ། འདིའི་སྐབས་ངས་ཞུ་རྒྱུ་བྱུང་། ང་ཡང་དེ་འདྲའི་འཇོན་ས་མ་རེད། དངོས་གནས་ཁྱེད་རང་ཚོ་གསུམ་དེ་འདྲའི་ཡག་པོ་བྱས་སོང་། ད་ཆ་དཔལ་ལྡན་ཚོགས་གཙོ་ལྔ་ནས་ད་10་སྤར་ཐུབ་ཡོད་རེད། ཁོ་རང་ཚོ་དགའ་པོའི་ངང་ནས་བོད་པའི་ཕྲུ་གུ་ཚོ་དངོས་གནས་ཡག་པོ་འདུག་ཉེ་ཆར་རང་སྤྱི་ཟླ་དང་པོའི་ཏ་རིག་30་རེད། དེ་འདྲའི་ཅིག་ལ་ཨ་ནི་ཚན་རིག་གི་འབུམ་རམས་པ་གནང་མཁན་དེ་འདྲའི་རོགས་པ་བྱེད་མཁན་ལྔ་ནས་10་སྤར་འདུག་སོང་། ཨ་ན་གཅིག་མེད། དེ་ང་ཚོ་ཤེས་རིག་གི་གང་ཐུབ་ཐུབ་བྱས་པའི་ཁུལ་ཡིན་ཞུ་ཡ་ཡིན། ཞུ་དུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གང་ཡང་མེད། བསམ་ཚུལ་གཅིག་ཕུལ་ཡ་ཡིན། ཤེས་རིག་ལས་ཁུངས་ལས་དོན་དང་འབྲེལ་བའི་ཐོག་ནས་ཡ། ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ཡ། ཨ་ནི་སོ་སོའི་སྐད་ཡིག་དང་པོ་དང་གཉིས་པ་འདི་ད་གང་ལྟར་ཨིན་ཇི་དང་བོད་ཡིག་ལ་ནི་གདམ་ག་ཡོད་མ་རེད། ད་དེ་ནས་སྐད་ཡིག་གསུམ་པ་གཅིག་སོ་སོ་ལ་ཡ་གདམ་ག་ཅིག་ཡོད་རེད། ཡིན་དུས་ག་ནས་དཔེར་ན་ལྷོ་ཕྱོགས་འདྲ་བོ་ཆ་བཞག་པ་ཡིན་ན། སྔོན་མ་ཀར་ནཱ་ཊ་ཀ་མངའ་སྡེ་གི་ཤེས་རིག་ལས་ཁུངས་ངོས་ནས་ཡ། ཨ་ནི་ཁྱོད་རང་ཚོ་བོད་པའི་སློབ་གྲྭ་ལ་ཡ་ཀ་ན་ཌ་བསླབ་གི་མི་འདུག་ལབ་ནས་ཡིག་ངག་གཉིས་ཐོག་ནས་ཡ་བཀོད་ཁྱབ་དེ་འདྲ་གནང་ཡོད་རེད། ཡིན་དུས་ག་ནས་ཡ་དེ་ཚོ་འདྲ་ག་དེ་མ་འོངས་པ་ལ་ཡ། ང་ཚོའི་གི་ད་ཅིག་སློབ་གྲྭ་དེ་འདྲའི་ནང་ལོགས་ལ་ཡ་སོ་སོའི་སློབ་གྲྭ་ཆགས་ས་དེ་གི་ཡུལ་སྐད་ད་དཔེར་ན་ཀ་ན་ཊ་ཀ་ཡིན་ན་ཀ་ན་ཊ་ཀ་རེད། ཨོ་རི་ས་ཡིན་ན་ཨོ་རི་ས་རེད། དེ་མིན་གྱི་མངའ་སྡེ་ག་བ་འཁེལ་གི་ཡིན་ན་དེ་འདྲའི་ནང་ལོགས་ལ་ཡ་སོ་སོའི་གི་ཡུལ་སྐད་དེ་ཚོ་ཨ་ནི་ཏོག་ཙམ་འཕར་མ་ཐོག་ནས་ཡ་སློབ་ཁྲིད་བྱེད་ཐུབ་ན་ཨ་ནི་ཕྲུ་གུ་དེ་ཚོ་མ་འོངས་པ་མི་ཚེ་སྐྱེལ་བའི་ནང་ལོགས་ལ་ཡ་ཨ་ནི་ཅིག་དགེ་མཚན་དང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི། འོ་དེ་འབོད་སྐུལ་ཙམ་ཞིག་ཞུ་བ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་སྐུ་ངོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་གི་སྤྱི་ཡོངས་སྔོན་རྩིས་དང་འབྲེལ་བའི་ཐོག་ནས་འཆར་སྣང་གཅིག་དང་འབོད་སྐུལ་གཉིས་ཡོད། དེ་དྲི་བ་གང་ཡང་མེད་ཟེར་ནས་དང་པོ་ནས་གསལ་པོ་ཞུ་ཡ་ཡིན། དང་པོ་དེ་ཤེས་རིག་ལས་ཁུངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་རྣམ་པ་ཚོ་གི་རྩིས་ནང་ལོགས་ལ་གཟིགས་དུས་སྒང་ལ་ཡ། སོ་སོ་རང་ཉིད་འདྲ་པོ་ཅིག་ཡིན་ན། ང་རང་མ་འོངས་པ་ལ་ཡ་ང་ཚོའི་མཐོ་ཚད་ཀྱི་སོན་རྩ་དེ་སློབ་ཕྲུག་ཏུ་ཆགས་ཀྱི་ཡོད་རེད། སློབ་ཕྲུག་ཏུ་མ་འོངས་སོན་རྩ་ཆགས་ཡ་ལ་ཡ་ཁོ་རྣམ་པ་ཚོ་ལ་ཤེས་ཡོན་སྤྲད་དགོས་ཀྱི་ཡོད་རེད། དེ་གི་ཐོག་ལ་ཡ་ད་ལྟ་འདི་ལ་འཇུག་པའི་སྐབས་སུ་ཡ་ཤེས་ཡོན་ཡར་རྒྱས་ལས་གཞི་དང་གཅིག་མཐོ་སློབ་ཤེས་ཡོན་ལས་གཞི། གཞི་རིམ་ཤེས་ཡོན་ལས་གཞི་ལ་སོགས་པ་ནང་ལོགས་ལ་ས་ཡ་170་ལྷག་ཙམ་ཅིག་གི་ལས་གཞི་དེ་འདྲ་ཅིག་དེ་ཡང་འགྲོ་བསྡད་ཀྱི་འདུག་དེ་ཚོ་གང་ག་མ་འོངས་ང་རང་ཚོ་གི་འཐབ་རྩོད་ཅིག་གི་སོན་རྩ་ཚོ་གི་ ཆེད་དུ་དམིགས་ཡུལ་གྱི་ཐོག་ལ་ཡིན་དུས་ཨ་ནི་དུས་ཚོད་ལས་གཞི་དེ་མ་འོངས་པ་ལ་ལམ་ལྷོང་ཡོང་བ་དང་ཚགས་ཚུད་པོ་ཡོང་བ་དང་ཨ་ནི་ཁྱོད་རྣམ་པ་ཚོས་ཀུན་སློང་བཟང་པོ་དེ་འཁུར་བ་དེ་ལ་ཡ་ལས་སྣེ་བ་ཡོངས་ལ་ཡ་ཐོག་མ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་སྔ་མ་ནས་ཞུ་སྡོད་ཀྱི་ཡོད། སློབ་གྲྭ་ལ་མཚོན་པ་ཡིན་ན་དགེ་རྒན་གལ་ཆེན་པོ་ཞེ་དྲག་རེད། དགེ་རྒན་ཚོ་ཡིན་པ་ཡིན་ན་ཡང་ཅིག་ད་དེ་ཐེངས་མང་པོ་ཅིག་ཞུས་པ་ཡིན། འཕྲལ་སེལ་མ་བཞག་རོགས། ཨ་ནི་གཏན་འཇགས་བཟོ་རོགས་ཟེར་ཡ་དེ་དཀའ་ངལ་ཅིག་འཕྲད་འགྲོ་གི་ཡོད་ས་རེད། ད་དེ་མེད་པའི་ཐོག་ནས་ཁོ་རྣམ་པ་ཚོ་ཟླ་བ་12་དེ་ལ་ཡ་ཕུགས་ཏག་ཏག་ཡོད་པ་ཅིག་ཤེས་རིག་གི་ཐོག་ལ་ཡ་དགོངས་པ་བཞེས་རོགས་གནང་ཟེར་ཡ་དེ་འབོད་སྐུལ་ཆགས་སྡོད་ཀྱི་ཡོད། དེ་དང་མཉམ་དུ་ཡ་དགེ་རྒན་རྣམ་པ་ཚོ་ལ་ཡ་ཕར་ད་ལྟ་བར་དུ་དགེ་རྒན་ཚོ་གི་གླ་ཆ་དང་གཏན་འཇགས་བཟོ་ཤུགས་སྐོར་ལ་ཡ་ཤེས་རིག་ལ་ག་དུས་ཡིན་ན་ཞུ་དུ་ངེས་ཅན་ཡིན། དེ་ཆེད་དུ་དགེ་རྒན་ཚོ་ལ་ཡ་འབོད་སྐུལ་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། འབོད་སྐུལ་དེ་ད་རིང་འདི་ལོ་ཡ་ཚོར་བ་གློ་བུར་བ་སླེབས་དུས་འཆར་སྣང་དེ་རེད། ད་རིང་འདི་ནང་ལོགས་ལ་ཡ་ཤེས་རིག་གི་ཚོགས་ཆེན་སྐབས་ལ་ཡ་དགེ་རྒན་རྣམ་པ་ཚོ་གི་གྲོས་ཆོད་བཞག་པ་མང་པོ་ཅིག་ལ་ལྟ་ཡོང་དུས་སྒང་ལ་ཡ། ཨ་ཁ། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་ཁག་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་ལས་གཞི་འགྲོ་ཆོག་གི་ཡོད་མ་རེད། ཡིན་པས་ཡིན་ན་ཡང་ཤེས་རིག་ཚོགས་ཆེན་སྐབས་ལ་དགེ་རྒན་རྣམ་པ་ཚོ་གི་གྲོས་ཆོད་ཁ་ཤས་ཀྱི་ངོ་གདོང་ལ་ལྟ་དུས། རྡ་ས་གངས་ཅན་སྐྱིད་གཤོངས་ཀྱི་ཆབ་སྲིད་ཀྱི་ཧ་པ་དེ་དགེ་རྒན་ཁ་ཤས་ཀྱི་ཀླད་པ་ལ་འཛུལ། ཨ་ནི་ཡ་གྲོས་ཆོད་ལ་འཁུར་འདུག་ཨ་བསམ་པའི་ཚོར་བ་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། མ་འོངས་པ་ལ་ཡ་དགེ་རྒན་ཚོ་གིས་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་། བཙན་བྱོལ་ནང་གི་ཆབ་སྲིད་ལྷག་པར་དུ་རྡ་ས་གངས་ཅན་སྐྱིད་གཤོངས་ཀྱི་ཆབ་སྲིད་ཀྱི་ཧ་པ་དེ་ཨ་ནི་ཡ་སྒྲོམ་གཞི་དེ་ཚོ་ལ་མ་འཁུར་རོགས་གནང་ཟེར་ཏེ་མ་འོངས་པ་ལ་ཡ་ངས་དགེ་རྒན་ཁྱོན་ཡོངས་ལ་ཡ་འབོད་སྐུལ་ཞུ་གི་ཡོད། དེ་འཁུར་བ་ཡིན་ན་ང་རང་ཚོ་གི་འཐབ་རྩོད་ལ་གནས་ཀྱི་རེད། ཨ་ནི་དགེ་རྒན་ཚོ་གི་ཀླད་པ་དེ་90%་དེ་སྤུ་གུའི་ཀླད་པ་ལ་མར་འགྲོ་དུས་སྒང་ལ་སྤུ་གུ་དེ་ཚོ་ཡང་མ་འོངས་པ་ལ་འཐབ་རྩོད་ཅིག་གི་སོན་རྩ་རུལ་བ་ཆགས་ཡག་གི་ཉེན་ཁ་ཡོད་རེད་བ། དགེ་རྒན་རྣམ་པ་ཚོ་གིས་དེ་ལ་དོགས་ཟོན་དང་དགོངས་པ་བཞེས་རོགས་གནང་ཟེར་ཏེ་འབོད་སྐུལ་རང་ཡིན། གཉིས་པ་དེ་ངས་འདི་ཞུ་ཡག་དེ་འདི་ཡིན། སོ་སོ་རང་ཉིད་འདྲ་པོ་ཅིག་ཡིན་པས་ན་རྩ་བའི་གཞུང་གི་ལས་དོན་སྒྲུབ་པའི་སྐབས་ལ་སློབ་གྲྭ་ཁག་ལ་མང་པོ་བཅར་རྒྱུ་བྱུང་སོང་། སློབ་གྲྭ་ཆེ་ཁག་འདྲ་པོ་བྱས་པ་ཡིན་ན་མ་སུ་རི་ལ་ཡ་དེ་སྔོན་བཅར་རྒྱུ་བྱུང་སོང་། མ་སུ་རི་སློབ་གྲྭ་ཁྱོན་ཡོངས་ཀྱི་ཐོག་ནས་དགེ་རྒན་རྣམ་པ་ཚོ་གི་ཀུན་སློང་འཁུར་སྟངས། ལྷག་པར་དུ་ཡ་འཛིན་གྲྭ་11། 10པ། 11། 12་དེ་ཚོ་འཛིན་ཁོངས་ལ་སྒྲུབ་པའི་སྐབས་ལ་ཡང་དངོས་གནས་ཅིག་མཐུན་རྐྱེན་སྤྲོད་སྟངས་དང་གཙང་སྦྲ། འོ་དེ་ཚོ་ཁྱོན་ཡོངས་ཀྱི་ཡག་པོ་འདུག་ལ། དམིགས་བསལ་དྲུང་ཆེ་དང་ཁོང་རྣམ་པ་ཚོ་ཐུག་པའི་སྐབས་ལ་ཡིན་པ་ཡིན་ནའི་མ་འོངས་འཆར་གཞི་དང་འཆར་སྣང་། ལས་གཞི་དེ་དག་སྐོར་ལ་ཡ་ཀུན་སློང་བཟང་པོ་ཅིག་འཁུར་འདུག་གི་འདུག་དེ་བྱེད་དུས་དེ་ཚོ་གང་ག་ལ་ཡ་ཡི་རང་ཞུ་ཡ་དང་། ལོ་འདི་ནང་ལོགས་ལ་ཡ་ལ་དྭགས་ལ་བཅར་ཡག་གི་གོ་སྐབས་བྱུང་སོང་། དེ་བྱེད་དུས་ལ་དྭགས་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཡ། དེ་ང་ཚོ་བཙན་བྱོལ་ལ་སློབ་གྲྭ་ཆ་ཚང་གི་མིང་པ་བཏགས་དགོས་ཡ་ཅིག་ཆགས་འདུག་གི་འདུག་བཙན་བྱོལ་ནང་སློབ་གྲྭ་ཁ་ཤས་ཀྱི་སྒོ་ལ་ཡ་འཛུལ་དུས་ཕལ་ཆེར་རྒྱ་གར་སློབ་གྲྭ་ཡིན་ན་དབྱིན་ཇི་སློབ་གྲྭ་ཡིན་ན་བསམ་འདུག་གི་དོགས་པ་ཟ་མཁན་དེ་འདྲ་རེད། ལ་དྭགས་བོད་ཁྱིམ་སློབ་གྲྭ་གི་སྒོ་ལ་ཡ་འཛུལ་བ་ནས་ཕྱོགས་བཞི་མཚམས་བརྒྱད་ལ་ཡ་བོད་ཡིག་གི་ཚེ་གཟུགས་བརྙན་མཐོང་ཡ་ཡོད་པ། ལྷག་པར་དུ་ཡ་དེ་གཡོན་དང་གཡོན་གང་ག་ལ་ཡ་རང་སྐད་ཤོད་རང་ཡིག་བྲིས་ཟེར་ཡ་གི་དེ་འདྲའི་གི་ཅིག་ཞེ་པོ་ཅིག་འདུག་སྐབས་དེ་དུས་དགེ་རྒན་ཚོ་ལ་བསྔགས་བརྗོད་ཞུ་ཡ་ལ་སོ་སོའི་ཡ་ཚོར་བ་ཆེན་པོ་ཞེ་དྲག་བྱུང་སོང་ལ། དེ་འདྲའི་ཅིག་མཐོང་ཡོང་དུས་གང་ལ་ཨའོ། ཕ་སྐད་བདག་པོ་དེ་གི་རྒྱབ་འདུག་ཨ་བསམ་པ་འདྲ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་འདུག་བོད་ནང་ལོགས་ལ་ཡ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། བཅའ་སྡོད་སློབ་གྲྭ་བཙུགས་ཀྱི་ཡོད་རེད། དེ་མ་ཡིན་པའི་ཐོག་ནས་སྐད་ཡིག་དེ་འཕྲོ་བརླག་བཏང་ཡག་གི་དགྲ་བོ་རྒྱ་དམར་གཞུང་གིས་དེ་འདྲའི་བྱེད་པའི་སྐབས་ལ་ཡ་བཙན་བྱོལ་ནང་ལོགས་སློབ་གྲྭ་ནང་ནས་མ་འདྲ་བ་ཅིག་དེ་ལ་དྭགས་བོད་ཁྱིམ་སློབ་གྲྭ་ལ་ཆགས་འདུག་གི་འདུག་དེ་བྱེད་དུས་མ་འོངས་པ་ལ་ཡ་ཤེས་རིག་གི་ངོས་ལ་ཡ་དུས་ཚོད་ཀྱི་དཀའ་ངལ་སེལ་ཡག་དང་ཁོང་རྣམ་པ་ཚོས་མཐུན་རྐྱེན་དེ་འདྲའི་ཞུ་བའི་སྐབས་ལ་ཡ་གང་ཐུབ་འབད་བརྩོན་གནང་རོགས་གནང་ཞུ་ཡ་དེ་རེད། ལ་དྭགས་བོད་ཁྱིམ་གྱི་སློབ་གྲྭ་འོག་ལ་ཡ་བྱང་ཐང་འབྲོག་པ་ཁག་ལ་ཡ་སློབ་གྲྭ་ཁག་གསུམ་འདུག་ཆ་ཚང་ལ་བཅར་རྒྱུ་བྱུང་སོང་། ཕྲུ་གུ་དེ་ཚོ་མཉམ་དུ་ལ་ཕ་སྐད་དང་ཅིག་དེ་ཚོ་གང་ག་སྐོར་ལ་རྒྱུས་ལོན་བྱེད་པའི་སྐབས་ལ་ཡ་དངོས་གནས་ལ་དྭགས་ཀྱི་བྱང་ཕྱོགས་ཀྱི་ཅིག་བྱང་ཐང་གི་འབྲོག་པ་གི་ཕྲུ་གུ་དེ་ཚོ་དྲངས་ཏེ་སློབ་གྲྭ་དེ་བོད་ནང་ལོགས་ཕྲུ་གུ་ནང་བཞིན་བྱས་ནས་བསྡད་དེ་ཤག་བོད་ཡིག་ལ་བརྩེ་བ་དང་ཆགས་ཞེན་ཡོད་པ། ལྷག་པར་དུ་བོད་ནང་ལོགས་ལ་སྲོལ་རྒྱུན་གྱི་ཐོག་ནས་གཏམ་དཔེ་དེ་འདྲ་བཅོས་ཡ་ཡོད་རེད། ཕྲུ་གུ་དེ་ཚོ་ང་ཚོ་བསྡད་པའི་སྐབས་ལ་དགེ་རྒན་ཚོ་གིས་གཏམ་དཔེ་དེ་འདྲ་གི་བཅོས་བཅུག་གི་འདུག་ཁོ་རང་ཚོ་ལ་ཁ་གི་ཅིག་ཀླད་པ་ལ་ཕར་ལྷོད་པ་ཙམ་མ་ཡིན་པར་རང་བཞིན་ནས་ཁོ་རང་ཚོ་གི་གོམས་གཤིས་དང་སོ་སོ་གི་སྲོལ་རྒྱུན་གྱི་རིག་གནས་ཡོད་པའི་ཐོག་ནས་བཅོས་ཡ་དེ་འདྲ་ཅིག་འདུག་ངས་སྡོམ་བརྒྱབ་ན་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་ད་རིང་འདི་ལ་ཡ་ཤེས་རིག་བཀའ་བློན་རེད། དྲུང་ཆེ་རེད། ལྷག་པར་དུ་ལས་བྱེད་ཆ་ཚང་ཡོད་དུས་སྒང་ལ་རྣམ་པ་ཚོ་མ་འོངས་པ་ལ་ཡ་ང་རང་ཚོ་གི་བོད་ཀྱི་སྐད་ཡིག་དེ་བདག་པོ་རྒྱག་མཁན་གཅིག་དང་དེ་འདྲའི་གི་གསོ་སྐྱོང་ཅིག་བྱེད་དགོས་ཀྱི་ཡོད་ན་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ཁོར་ཡུག་གི་ཆ་ནས་དཔེ་ཡག་པོ་ཆགས་ཀྱི་འདུག་ཨ་ནི་ཅིག་དེ་འདྲའི་དེ་ང་རང་ཚོ་རྡ་རམ་ས་ཉེ་ཁུལ་ལ་ཡོད་པ་ནང་བཞིན་དཔེ་སྟོན་སློབ་གྲྭ་ལྟ་བུ་ཅིག་བཟོས་པ་ཡིན་ན། ལ་དྭགས་བོད་པ་ཚོས་ཀྱི་ཀ་མད་སུམ་རྟགས་དང་དུག་ལོག་གོན་སྟངས་དེ་ཡིན་པས་ན་ད་ལྟ་ཡང་60%་ཟེར་དེ་བོད་ནང་ལོགས་སྲོལ་རྒྱུན་རང་འཇགས་གནས་བསྡད་ཤག་དེ་འདྲའི་གི་ཁོར་ཡུག་ནང་ལོགས་ལ་ཡུལ་མི་གི་ཕྲུ་གུ་ཡིན་པ་ཡིན་ན་ཡང་ལ་དྭགས་ང་རང་ཚོ་དང་ཆོས་དང་རིག་གཞུང་གཅིག་པ་ཡིན་དུས་སྒང་ལ་ཡ་ཁོ་ཚོས་ཡང་བོད་ཡིག་སློབ་དགོས་ཡ་དང་བོད་སྐད་བཤད་མཁན་དེ་ཡིན་དུས་སྒང་ལ་ཡ་མ་འོངས་པ་ལ་ཡ་ཅིག་ཤེས་རིག་གི་དགོངས་པ་ཆེ་བཞེས་ཅིག་གི་ཐོག་ནས་བོད་ཀྱི་ཕ་སྐད་དེ་སྲུང་སྐྱོབ་བྱེད་ཡག་གི་སློབ་ཕྲུག་ཅིག་ ཚེ་དམིགས་བུ་ཡོད་པ་ཅིག་ལས་ཚེ་ཁྲིད་ཡག་དང་དེ་འདྲའི་གི་ཐོག་ནས་ དུས་ཚོད་རྫོགས་སོང་། འབོད་སྐུལ་ཐོག་ནས་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ལ་ཡ་རྣམ་པ་ཚོ་གི་དགོངས་པ་བཞེས་རོགས་གནང་ཟེར་ཏེ་མཐའ་མའི་གི་འབོད་སྐུལ་དེ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དྲི་བ་མེད་སོང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་མེད་ན་བསམ་ཚུལ་གང་ལ་བསམ་ཚུལ་ཅིག་ཞུ་ཡ་ཡིན། ཞུ་ཆོག་ཅིག་བཀུར་འོས་སྤྱི་འཐུས་ཅིག་གིས་ག་ཚོད་རེད། དཔལ་ལྡན་ཚོགས་གཙོས་third language དེ་དངོས་གནས་དྲང་གནས་ཀྱི་གནས་སྟངས་དེ་ཁོང་གིས་མཁྱེན་ནས་གསུངས་སོང་། དེ་ཧ་ལས་པ་གནད་འགག་བརྩིས་ནས་ད་ལྟ་གྲྭ་ས་ཁག་གི་སློབ་གྲྭ་འགའ་ཤས་ནང་ལ་སེ་ར་སྨད་སེ་ར་བྱེས་ཨ་ནི་སམ་བྷོ་ཊ་སློབ་གྲྭ་གཅིག་ཡིན་བསམ་སོང་། ཀ་ན་ཌ་བསླབ་མཁན་དགེ་རྒན་བསྐོ་བཞག་བྱས་ཚར་བ་རེད། ཀློག་དེབ་ཡོད་རེད། བསླབ་བཞིན་པ་ང་དེ་མཉམ་དུ་བསྡད་ནས་བྱས་པ་དེ་དེ་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། དེ་ཧ་ལས་པ་གནད་འགག་རེད། ཀ་ན་ཌ་སྐད་ཤེས་ན་བྱས་རྗེས་ཆེན་པོ་བསྟན་ཐུབ་མཁན་ཞེ་དྲག་མང་པོ་བྱུང་ཡོད་རེད། ད་དེ་ཙང་སྐད་དེ་ཧ་ལས་པ་གནད་འགག་རེད། དེ་ང་ཚོའི་སེམས་ལ་བཞག་ནས་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་པ་དེ་ང་ཚོ་ཏན་ཏན་དེ་བྱེད་ཀྱི་ཡིན། ད་གཉིས་པ་དེ་ལ་བསམ་ཚུལ་གཉིས་པ་དེ་ལ་འགྲིག་ཤག་གསུངས་པ་དེ་ཐུགས་རྗེ་ཆེ། མཚམས་རེ་འགྲིག་ཤག་མཁྱེན་ན་ཡང་གསུང་མ་ཐུབ་མཁན་དེ་འདྲ་ཡང་ཡོད་རེད། འདི་དཔེ་ཡག་པོ་རེད་ཞུ་ཡ་ཡིན། ད་གཏན་འཇགས་སློབ་གྲྭ་དེའི་སྐོར་ལ་ཡང་གཏན་འཇགས་ཆོད་གན་གཏན་འཇགས་བཟོ་ཡ་དེ་སྐོར་ལ་ད་ཡང་སྐར་མ་50་ཅིག་གླེང་རྒྱུ་ཁེལ་ས་རེད། འདི་བཤད་པ་འདྲ་བྱས་ན་འགྲེལ་བཤད་དྲི་བ་བཏང་མཁན་ཉུང་དུ་འགྲོ་གི་རེད། དྲི་བ་བཏང་མ་དགོས་ཡ་ཆགས་ཀྱི་རེད། ད་གཏན་འཇགས་སློབ་ཆོད་གན་རྒྱ་གར་གཞུང་ནས་སུ་རྩིས་ལེན་པའི་སློབ་གྲྭ་ཚང་མ་ཆོད་གན་རེད། 2013་ནས་ད་2025་བར་དུ་ཆོད་གན་རེད། ད་ཆོད་གན་དེ་གཏན་འཇགས་བཟོ་ཡ་ལ་ཤེས་རིག་གི་དཀའ་ལས་ཚད་མེད་བརྒྱབ། ལམ་སང་ལམ་སང་འགྲུབ་ཐུབ་ཡ་ཅིག་མི་འདུག་ཞེ་དྲག་བརྒྱབ། ད་གཞན་དབང་སྟབས་བསྟུན་ཡིན་པ་མཁྱེན་གྱི་ཡོད་རེད། གཞན་དབང་སྟབས་བསྟུན་རེད། ད་བསམ་བློ་མང་པོ་ཞིག་བཏང་ན་2024་གི་སྤྱི་ཟླ་དྲུག་པའི་ནང་ལ་འགན་འཛིན་ལྷན་ཚོགས་མི་སུ་རི་ཚོགས་པའི་སྐབས་ལ་རྒྱ་གར་གཞུང་གི་སྐུ་ཚབ་ཅིག་ཕེབས་ཡོད་རེད། ད་ང་ཚོ་འདི་དཀའ་ངལ་འདུག་2013་ནས་ཆོད་གན་རེད། ལོ་མང་པོ་འདི་ད་ག་འདྲས་ཡོང་གི་རེད། ད་འདི་ལ་ང་ཚོ་གཅིག་མ་བྱས་ན་ཁྱིམ་འགྲིག་གི་མི་འདུག་མཐའ་རྒྱས་མུ་རྒྱས་བཏང་ནས་གཅིག་ཞུས་པ་ཡིན། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགེ་བཤེས་ལྷག་རྡོར་ལགས་ཡོད་རེད། རྡ་ས་བསོད་ནམས་སྲིད་བྱུས་ལགས་ཡོད་རེད། སམ་བྷོ་ཊ་ཡོད་རེད། ད་ག་ནང་བཞིན་འདི་མི་སུ་རི་བོད་ཁྱིམ། ད་ག་ནང་བཞིན་ས་རཱ་སློབ་སྤྱི་ཚང་མ་ཡོད། མཐའ་རྒྱས་མུ་རྒྱས་བཏང་ནས་ཞུ་ཡིན་ཏེ། རྒྱ་གར་གཞུང་གི་སྐུ་ཚབ་དེ་གས་ངོས་ལེན་བྱེད་རོགས་བྱས་མ་སོང་། 2024་སྤྱི་ཟླ་དྲུག་པའི་ནང་རེད་ད། དེ་ནས་2024་གི་སྤྱི་ཟླ་12་ཀྱི་ཚེས་12་ལ་ལྡི་ལིར་ཚོགས་འདུ་ཚོགས་ཡིན། འདིའི་སྔོན་ལ་ང་ཚོ་ཇུས་ཅིག་ལེན་ད། ཐབས་ལམ་དེ་འཚོལ་ན་མ་གཏོགས་ཡོང་ས་མ་རེད། ད་ང་ཚོ་འགན་འཛིན་ལྷན་ཚོགས་ཀྱིས་གཏན་འཇགས་བཟོ་གི་ཡིན་ཟེར། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཆོད་ཅིག་བཞག Resolution pass བྱེད་དགོས། དེ་འདྲའི་འཆར་གཞི་ཅིག་གླེང་ནས་ལྡི་ལི་ལ་སྤྱི་ཟླ་2024་གི་སྤྱི་ཟླ་12་ཀྱི་ཚེས་12་ཡིན། ད་ང་ཚོ་བོད་པ་འགན་འཛིན་ལྷན་ཚོགས་ཚོགས་མི་ཚང་མ་གིས་མོས་མཐུན་གནང་རེད། ང་ཚོ་གྲོས་ཆོད་བཞག་དགོས། མཐའ་རྒྱས་མུ་རྒྱས་བཏང་ག་བྱས་པ། རྒྱ་གར་གཞུང་གི་སྐུ་ཚབ་དེ་གས་ང་ངོ་རྒོལ་ཡས་གསུངས་རེད། ང་ཡིག་ཐོག་ནས་ངོ་རྒོལ་བྱེད་མཁན་རྒྱ་གར་གཞུང་གི་དངུལ་དེ་ཁྱོད་ཚོ་འགན་འཛིན་ལྷན་ཚོགས་ཀྱིས་ཨ་ནི་གང་ཚེ་གྲོས་ཆོད་བཞག་ག་གནས་སྟངས་དཀའ་ངལ་འདི་འཕྲད་པ་རེད། འཕྲད་པའི་སྐབས་ལ་ལམ་སང་ལྡི་ལི་དོན་གཅོད་སྐུ་ངོ་འཇིགས་མེད་འབྱུང་གནས་ལགས་ལ་ཁུ་ད་རྒྱ་གར་གཞུང་ལ་དུས་ཚོད་ཅིག་བཟོ་ད་ལ་ལམ་སང་སྙན་ཞུ་བརྒྱབ་རེད། སྙན་ཞུ་བརྒྱབ་ནས་སྤྱི་ཟླ་12་ཀྱི་2024་གི་ཚེས་12་ལ་སྙན་ཞུ་བརྒྱབ་རེད་དེ། 2025་གི་ཏ་རིག་སྤྱི་ཟླ་དང་པོའི་ཏ་རིག་30་ལ་གཞི་ནས་དུས་ཚོད་རག་ཨ་ནི་ཤེས་རིག་དྲུང་ཆེ་ང་གཉིས་མར་བཅར། བཅར་ནས་ཤེས་རིག་ བློན་ཆེན་ལ་དུས་ཚོད་ལེན་པ་རེད། བློན་ཆེན་གྱིས་ཤེས་རིག་དྲུང་ཆེ་ལ། རྒྱ་གར་གཞུང་གི་དབུས་ཤེས་རིག་དྲུང་ཆེ་ལ། ཁྱེད་རང་གིས་དཀའ་ངལ་འདི་སངས་ཤོག་ང་དུས་ཚོད་མེད། རྒྱ་གར་གཞུང་གི་ཤེས་རིག་དྲུང་ཆེ། དྲུང་འཕར། ཟུང་དྲུང་། དཔལ་ལྡན་ཚོགས་གཙོ་མཆོག་ངེས་སྟོན་པ་ཚོའི་ཌའི་རེག་ཊར། དཔལ་ལྡན་ཚོགས་གཙོ་མཆོག་ཨན་ཌར་སེ་ཀེ་ཊི་རི། ཌེ་པུ་ཊི་སེ་ཀེ་ཊི་རི་ཚང་མ་འཛོམས། འཛོམས་ནས་དེའི་སྐབས་དེ་ཤེས་རིག་དྲུང་ཆེ་ང་གཉིས་མཉམ་དུ་ལྡི་ལི་དོན་གཅོད་སྐུ་ངོ་འཇིགས་མེད་འབྱུང་གནས་ལགས་མཉམ་དུ་ཕེབས། ད་ཕར་བཤད་ཚུར་བཤད་ཕར་བཤད་ཚུར་བཤད། ད་དབྱིན་ཇི་ཐེབས་ཆག་ཅིག་ད་ངས་རྒྱབ་ཐུབ་ཡོད་རེད། རྒྱབ་ནས་བཤད། ཡིན་ན་ཡང་ཁོ་རང་ཚོ་ལས་བྱེད་མང་པོ་ཅིག་འགྱུར་བ་ཕྱིན། རྩིས་སྤྲད་རྩིས་ལེན། ད་ལོ་མང་པོ་ཕྱིན་པ་རེད་པ། ད་ཕར་བཤད་ཚུར་བཤད་དངོས་གནས་གང་འཚམ་ཅིག་དེ་བཤད་ནས་གོ་རྟོགས་མ་སླེབས་པ་ང་ནི་ཡར་ལངས་ནས་བཤད་བསྡད་ཤག་དེ་གི་དེ་གི་ཡར་ལངས་ནས་འུ་ཐུག་ནས་རེད། ད་དངོས་གནས་དཀའ་ལས་མ་བརྒྱབ་མེད། དེ་འདྲ་བྱས་ནས་མཐའ་མ་རྒྱ་གར་གཞུང་ཤེས་རིག་དྲུང་ཆེ་གིས་ད་སྤྱི་ཟླ་2་པའི་ཏ་རིག་12་ལ་དུས་ཚོད་སྤྲད་ན་ཁྱེད་རང་གཉིས་ཡོང་ཐུབ་རེད་པས་གསུངས་སོང་། ག་དུས་སྐད་བཏང་ན་རྒྱུགས་ཡོང་གི་ཡིན། ཁོ་དུས་ཚོད་སྤྲད་དང་། སྤྱི་ཟླ་12་ཀྱི་ཏ་རིག་12། སྤྱི་ཟླ་2་པའི་ཏ་རིག་12་ལ་དུས་ཚོད་སྤྲད། ད་ཁ་སང་སྤྱི་ཟླ་དང་པོའི་2025་སྤྱི་ཟླ་དང་པོའི་ཏ་རིག་30་ལ་ག་ཚོད་འགྲེལ་བཤད་བརྒྱབ་ན་ཡང་གོ་རྟོགས་སླེབས་པ་ན་མ་འགྲོ་ནས་མཁྲེགས་པོ་ཞུས་སོང་། ད་ཡར་སླེབས་ནས་ཡིག་ཐོག་ཕུལ་རེད། འབྱུང་ཁུངས་བྱུང་རིམ་ཚང་མ། ཏང་ཙུའུ་ང་ཚོར་ག་རེ་གསུངས་རེད། འདི་ཀེན་དྲ་བི་དྱ་ལ་ཡ་ཁོངས་གཏོགས་རེད་པ། ཀེན་དྲ་བི་དྱ་ལ་ཡ་ངས་མ་རེད། རྒྱ་གར་གཞུང་གིས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཚང་མ་རྒྱ་གར་གཞུང་གིས་བོད་པའི་རྩིས་ལེན་ནས་འཛིན་སྐྱོང་བྱེད་ཡག་གི་ནུས་པ་འདུག་བསམ་ནས་བཀའ་ཤག་ཁོ་རང་ཚོ་ཁེ་བི་ནེཊ་གི་ཚོགས་ཆུང་བཙུགས་པ་ལོ་རྒྱུས་ཆ་ཚང་མར་བྲིས་ནས་2021་གི་སྤྱི་ཟླ་3་པ། 2021་གི་སྤྱི་ཟླ་12་ཀྱི་ཏ་རིག་31་ལ་ཆ་ཚང་ད་རྩིས་ལེན་རེད། མཐའ་མ་རྩིས་དེ་བཀའ་ཤག་སྐབས་16་ལེན་པ་རེད། སྔོན་མ་བཀའ་ཤག་ལ་དཀའ་ངལ་དཔེ་མང་པོ་བྱུང་ཤག་ད་རྩིས་ཚང་མ་ལེན་ཚར་ནས་2022་ཀྱི་སྤྱི་ཟླ་3་པའི་ནང་ལ་བོད་སློབ་དེ་ཚོ་སྒོ་བརྒྱབ་རེད། ད་ཁོ་ཚོ་ག་རེ་ཟེར་བ་རེད། ཚང་མ་KV་རེད། ཀེན་དྲ་བི་དྱ་ལ་སང་ག་ཊན། འདི་ངས་མ་རེད། སློབ་གྲྭ་ཚང་མ་ང་ཚོ་རྩིས་སྤྲད་རེད། བོད་སློབ་འཛིན་ཚོགས་CDSA་གི་ཧེཌ་ཀོ་ཊར་དང་ལས་བྱེད་བར་གང་དེ་ཀེན་དྲ་བི་དྱ་ལ་ལ་ཁྱོད་ཚོ་མར་ཇི་བྱས་རེད། དཔལ་ལྡན་ཚོགས་གཙོ་རེད་མ་གཏོགས་སློབ་གྲྭ་KV་དེ་CDSA་གི་སྐུ་ཚབ་མིན་ད། རྒྱ་གར་གཞུང་ང་ཚོ་ལ་འགན་ཆ་ཚང་སྤྲད་ཚར་བ་རེད་ད། ཡིག་ཐོག་ཕབ་ནས་ཕུལ་ནས་ཨ་ནི་2025་གི་སྤྱི་ཟླ་2་པའི་ཏ་རིག་12་ལ་ཤེས་རིག་དྲུང་ཆེ་ང་གཉིས་མར་བཅར་བའི་སྐབས་ལ། རྒྱ་གར་གཞུང་གི་ཤེས་རིག་དྲུང་ཆེ། དྲུང་འཕར། ཟུང་དྲུང་། ངེས་སྟོན་པ། དཔལ་ལྡན་ཚོགས་གཙོ། Deputy Secretary, Under Secretary ཚང་མ་འཛོམས། ཁོ་རང་ཁག་རེད་ཤག་ད་དོན་དག་ཅིག་འགྲུབ་ས་རེད་བསམ། དངོས་གནས་དགའ་སོང་། ད་གོ་རྟོགས་གཞི་འདི་སླེབས། ཨ་ནི་འགྲིག་གི་རེད། ཨ་ནི་དངོས་གནས་ཞུ་བརྒྱ་ཆ་30་ཤོད་མཁན་ག་ཚད་པ་བྱེད་དགོས་རེད། བརྒྱ་ཆ་30་མར་བསྡད་འགྲོ་གི་འདུག་བདེན་པ་འདྲ་བྱས་ན་ཆོད་གན་ལས་ཀ་བྱས་ནས་བོད་སློབ་འཛིན་ཚོགས་ནས་རྩིས་ལེན་པའི་སློབ་གྲྭ་དེ་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་དཔལ་ལྡན་ཚོགས་གཙོ་All India CBSE Class 12་ང་ཚོ་ཊོབ་བྱས་ཡིན། ང་ཚོའི་ལབ་མེད་ད། རྒྱ་གར་རྒྱལ་ཡོངས་ཀྱི་ཚགས་པར་ནང་ལ། ཕ་གི་གི་དབུས་གཞུང་གི་ཤེས་རིག་དྲུང་ཆེ་དཔེ་དགའ་སོང་། མ་འོངས་པ་ང་སློབ་གྲྭ་སྐོར་སྐྱོད་ཕྱིན་པ་གང་ངའི་བོད་པའི་སློབ་གྲྭ་དཔེ་མཚོན་དྲང་གི་འདུག་དཔེ་ཡག་པོ་བྱུང་སོང་། དེ་ནས་ངག་ཐོག་ནས་དང་ཡིག་ཐོག་ནས་དང་ཤེས་རིག་ གི་གཏན་འཇགས་བཟོས་ཆོག་པའི་བཀའ་འཁྲོལ་རག་བཀའ་འཁྲོལ་རག་ནས་བཀའ་འཁྲོལ་དེ་ལ་ཡང་འགྲོ་སྟངས་འགྲོ་ལུགས་བྱས་པ་དང་རྒྱ་གར་གཞུང་གི་སྒྲིག་གཞི་དེ་གཞིར་བཟུང་བྱས་ཨ། དཔལ་ལྡན་ཚོགས་གཙོས། Recruitment Procedure འདི་བྱ་བར་གདའ། ཆོད་གན་ཚང་མ་ལོག་དཔལ་ལྡན་ཚོགས་གཙོས། Automatically གཏན་འཇགས་ཆགས་མ་གདའ། ཡིག་རྒྱུགས་བཏང་དགོས་རེད། ཆ་རྐྱེན་ཚང་དགོས་རེད། ལོ་ཏག་ཏག་བསྡད་དགོས་རེད། ཡིན་དེ་ཡིན། ང་ཚོ་རྒྱ་གྲགས་བེ་ཏྲ་མ་ཚགས་པར་ནང་ཕྲེང་བུ་ཡིན། ལོ་ཚད་ཤེས་ཚད་འདྲ་མ་འདྲ་18་དགོས་མཁོ་ཚང་མ་ཡར་ཕུལ་ནས། ཨ་ནི་ད་སུད་སི་ལེན་པའི་སྐབས་ལ་རིམ་པ་བཞི་ལེན་རེད། ད་ང་ཚོ་གཏན་འཇགས་བཟོ་ཡ་དེ་ད་ཆོད་གན་གཏན་འཇགས་བཟོ་དགོས་མ། ད་གཏན་འཇགས་དགེ་རྒན་བཟོ་ཡ་ལ་ཨ་ནི་ང་ཚོ་རིམ་པ་གསུམ་ལས་ཀ་མང་པོ་བྱས་རེད། ཤེས་རིག་ལས་ཁུངས་དང་སམ་བྷོ་ཊ། སྔོན་ལ་ང་ཚོ་སྔོན་འགྲོ་དང་དམའ་རིམ་དགེ་རྒན་དང་ཨ་མ་དགེ་ཆེ་དང་ལས་བྱེད་གཞན་པ་གཏན་འཇགས་བཟོ་2025་ལ། ད་ལྟ་ཁྱབ་བསྒྲགས་དེ་ཕལ་ཆེར་དེ་རིང་ལྟར་26་ཡིན་ན་ཁྱབ་བསྒྲགས་དེ་རྒྱ་གྲགས་བེ་ཏྲ་བཏང་ཚར། ཟླ་བ་གཅིག་ཧྲིལ་པོ་བྱས་ལ་ཁོ་རང་ཚོ་གིས་སྙན་ཞུ་རྒྱག་དགོས། སྤྱི་ཟླ་བཞི་པའི་ཏ་རིག་26་ལ། སྤྱི་ཟླ་དྲུག་པའི་བདུན་ཕྲག་དང་པོ་གཉིས་པ་ལ་ང་ཚོ་ཡིག་རྒྱུགས་བཏང་གི་རེད། ཨ་ནི་ཡིག་ཚད་བཏང་ནས་ཚུད་པ་དེ་ཚོ་གཏན་འཇགས་ཆགས་ད། ཆོད་གན་གྱི་འབོད་སྒྲ་དེ་ང་གོ་མ་གོ་རེད། ཆགས་འགྲོ་གི་རེད། ཡིན་ན་ཡང་ཆ་རྐྱེན་མ་ཚང་མཁན་དེ་ཚོ་པ་འདི་ཚོ་ཨོ་ཊོ་མེ་ཊིག་ལི་རེ་གུ་ལར་ཆགས་ཡོད་པ། མཁྱེན་སོང་ང་། ད་ག་རེ་བྱེད་དགོས་ཟེར་ན། གལ་སྲིད་ཆ་རྐྱེན་ཚང་མ་ཚང་མཁན་ང་ཚོ་ལ་70་འགོར་ན་ཆ་རྐྱེན་ཚང་མཁན་ལོ་ཚད་དང་ལྡན་པ་50་ལས་མ་རག་ན། 29་འགོར་བ་ཡང་བསྐྱར་དེ་ཡང་ཆོད་གན་ཉར་དགོས་པ་རེད། ག་རེ་ཟེར་སློབ་ཁྲིད་བྱེད་དགོས་པ་རེད་པ། ད་རྒྱ་གར་གཞུང་གི་སྒྲིག་གཞི་ནང་2005་ནས་རྒྱ་གར་རྒྱལ་ཡོངས་ནང་ལ་སྒྲིག་གཞི་གསར་པ་དེ་ག་རེད། NPS ནིའུ་པ་འདི་སོ་ཤོ། New Pension Scheme། རྒན་ཕོགས་སྤྲད་ཡག་གི་སྒྲིག་གཞི་ཕལ་ཐུག་ན་འགྱུར་བ་བཏང་བ་རེད། རྒྱ་གར་གཞུང་གི་སྐད་གྲགས་ཅན་གྱི་སློབ་གྲྭ་རཱ་ཇིབ་གྷན་དྷི་གིས་བཙུགས་བཞག་པ་ནའོ་བི་དྱ་ལ་ཡ། བཙུགས་ནས་1970་ཐམ་པ་བཙུགས་པ་རེད། ད་ལྟ་བར་དུ་རྒན་ཕོགས་ཟེར་དྲི་མ་ཙམ་ཡོད་པ་རེད། ནའོ་ད་ལྟ་སྐར་མ་3་ལྷག་དེ་ཤག་30་པར་སེན་གྱི། སྐར་མ་3་གནང་ཡག་ཡིན་པས། ཐུགས་རྗེ་གནང་། སྐར་མ་3་གནང་། ནའོ་བི་དྱ་ལ་ཡ་རྒྱ་གར་གཞུང་གི་རེད། 1970་ནང་དབུ་འཛུགས་གནང་མཁན་དེ་ལེཊ་པ་འདི་སོ་སོ་Prime Minister Rajiv Gandhi རེད། ཁོ་རང་ཚོ་གི་ལས་བྱེད་རྒྱ་གར་གཞུང་གི་ལས་བྱེད་རེད། གཏན་འཇགས་རེད། ཡིན་ན་ཡང་རྒན་ཕོགས་ཡོད་མ་རེད། ད་ང་ཚོའི་འཆར་གཞི་ག་རེ་བྲིས་པ་རེད་ཟེར་ན། ད་རྒན་ཕོགས་རྩིས་གཞི་དེ་དཀའ་ངལ་འཕྲད་བསྡད་ཙང་ཁོ་ཚོ་གཏན་འཇགས་བཟོ་གི་རེད། ཟླ་བ་2་ཀྱི་གསོལ་ཕོགས་རག་གི་རེད། ཨིན་ཇི་ནང་ལ་ཀུང་པ་ནི་ཚོ་ཤོ་paternity leave, maternity leave, earned leave། ད་ག་ནང་བཞིན་འདི་ག་ས་medical allowance འདྲ་མ་འདྲ་18་ཚང་མ་ཐོབ་ཐང་གཏན་འཇགས་ཆ་རྐྱེན་ཚང་ངེས་ལ་ང་ཚོ་སྤྲད་ཀྱི་ཡོད། ད་2025 26 27་རིམ་པས་རིམ་པས་ཆ་རྐྱེན་ཚང་གི་ཚང་གི་གཏན་འཇགས་བཟོ་གི་ཡོད། མ་འོངས་པ་ད་ཆོད་གན་གྱི་སྒྲུང་དེ་བཟོ་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་དང་འབྲེལ་ཡོད་བཀའ་བློན་རྣམ་པ་མཁྱེན་རྟོགས་ཆེད་དུ་ཉིན་རྒྱབ་ཚོགས་ཐེངས་གཅིག་འཕར་མ་ཚོགས་ཡ་ཡིན། ཉིན་རྒྱབ་ལ། ཤར་ཚེས་3་དང་སྐར་མ་15་བར་དུ་30་པར་སེན་ཡིན།